ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཕྱི་ལོ་2016་ལོའི་དང་ཉམས་མྱོང་སོགས་ལ་བགྲོ་གླེང་བྱེད་པར་ཀུན་གླེང་ལས་རིམ་གྱི་ནང་དུ་གདན་འདྲེན་བྱས་ཏེ་རིམ་པར་བགྲོ་གླེང་བྱེད་བཞིན་པ་ཡིན། དེ་རིང་གི་ལས་རིམ་གྱི་ནང་དུ་བཞུགས་སྒར་རྡ་རམ་ས་ལ་ནས་ཕྱི་ལོ་2016་ལོའི་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ལ་ལངས་མཁན་ཨ་ཚོགས་ཀླུ་མཁར་བྱམས་ལགས་གདན་འདྲེན་བྱས་ནས་ཁོ་རང་སྲིད་སྐྱོང་ལ་ལངས་དོན་དང་ཁོང་གི་སྲིད་བྱུས་ཉམས་མྱོང་ལོ་རྒྱུས་སོགས་ཀྱི་ཐད་ནས་བཅར་འདྲི་ཞུ་རྒྱུ་ཡིན། ཀླུ་མཁར་བྱམས་ལགས་དེ་རིང་ང་རང་ཚོ་ལས་རིམ་དུ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཨོ་བཀྲ་ཤིས་བདེ་ལེགས་པད་མ་རྡོ་རྗེ། ཀུན་གླེང་གི་ད་ང་མཁན་གཟིགས་མཁན་རྣམ་པ་ཆ་ཚང་ལ་ངས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལགས་སོ། ཀླུ་མཁར་བྱམས་ལགས། ད་དང་པོ་དེ་ཕྱི་ལོ་2016་ལོ་གི་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ལ་ལངས་དགོས་ཡ་གི་ད་རྒྱུ་མཚན་དང་དེ་ཚོ་ག་རེ་ག་རེ་ཅིག་ཡིན་ན་ག་འདྲ་བྱས་ནས་ཅིག་ལངས་གི་ཡོད་ན། སྲིད་སྐྱོང་ལངས་དགོས་ཡའི་སྤྱིར་བཏང་ཆ་ནས་བཤད་ཡོང་ན་ང་ཚོ་ད་བོད་རང་བཙན་གྱི་ལྟ་བ་ལངས་ཕྱོགས་མཐུན་པའི་ང་ཚོ་ད་གྲོགས་པོ་མང་པོ་ཟིག་གི་རྒྱུན་རིང་པོ་ཟིག་ལ་ང་ཚོ་གྲོས་མོལ་བྱས་པའི་འབྲས་བུ་ཅིག་ར་རེད། ད་ང་རང་སྒེར་ལ་ཆ་བཞག་ན་ད་མི་ཚེ་ཁོ་རང་ཨ་ནི་ཆབ་སྲིད་ཀྱི་འཐབ་རྩོད་ནང་ནས་སྐྱེལ་བྱ་རྒྱུ་གི་མི་ཅིག་རེད། དེ་ཡིན་པ་སོང་ཙང་སྐབས་འདི་ལ་ངས་རྒྱལ་ཁབ་ཕྱི་ནང་ནས་ད་བསགས་པའི་ཉམས་མྱོང་གཞི་བཞག་ནས་བསྟན་པ་ཡིན་ན། ད་ལྟ་འདི་སྐབས་ལ་གལ་ཆེ་ཤོས་འདི་ང་ཚོ་མི་ཐོག་འདི་གི་ཆབ་སྲིད་ལ་འགན་ཅིག་འཁྱེར་དགོས་ཀྱི་འདུག་དེ་ཡིན་པ་སོང་ཙང་ཨ་ནི་དེ་འདྲའི་གི་གནས་སྟངས་ཅིག་གི་འོག་ནས་ཨ་ནི་ང་ད་ད་རེས་གི་2016་ལོ་གི་སྲིད་སྐྱོང་ལ་ལངས་རྒྱུ་འདི་ཐག་བཅད་པ་ཡིན། ད་ཁྱོན་ཡོངས་ནས་བཤད་ཡོང་ན་ད་འདི་སྐབས་འདི་ལ་ང་ཚོ་གི་ད་བོད་རང་བཙན་གི་གནད་དོན་འདི་ཧ་ཅང་གི་ད་ག་རེ་ཟེར་དགོས་རེད། རྒྱལ་སྤྱིའི་ཐོག་ན་འདི་ད་ཉམས་ཆག་འགྲོ་གི་ཡོད་པ་མ་ཟད། ང་ཚོ་བོད་པ་ནང་ཁུལ་ན་ཡིན་ན་ཡང་བོད་རང་བཙན་གི་ལྟ་བ་ལངས་ཕྱོགས་གི་ཐོག་ལ་ཧ་ཅང་གི་ཉམས་ཆག་འགྲོ་གི་ཡོད་རེད། དེ་འདྲའི་གི་གནས་སྟངས་ཅིག་གི་འོག་ནས་ཨ་ནི་ང་མ་ལངས་རང་ལངས་ཆགས་པ་རེད་ཟེར་གནས་སྟངས་དེ་ར་ངས་ཞུ་གི་ཡོད། ལགས་སོ། ན་བརྗོད་ཚིག་དང་ཅིག་ལངས་ཕྱོགས་ག་འདྲ་ཞིག་གི་སྒང་ན་ཁྱོད་ལངས་གི་ཡོད་ན། ལགས་རེད། ད་གལ་ཆེ་ཤོས་དེ་བརྗོད་ཚིག་ཟེར་ན་མི་འདུག་ད་ངས་འདུག་སེ་བཤད་གི་ཡོད་རེད། ང་ད་ལངས་དགོས་ཡ་གི་རྒྱུ་མཚན་དེ་ལ་འཆར་སྒོ་གཉིས་དང་ཨ་ནི་ངོ་རྒོལ་གཉིས་ཡོད་ལབ་གི་ཡོད། ད་འཆར་སྒོ་གཉིས་ཟེར་ཡ་དེ་ངས་ག་འདྲ་ཅིག་བཤད་གི་ཡོད་ཟེར་ན། ང་ཚོ་ལ་སྲིད་དོན་བསྐྱར་ཞིབ་ཀྱི་འཆར་སྒོ་ཅིག་དང་གཞུང་སྲིད་བར་གནས་ཀྱི་འཆར་སྒོ་ཅིག་དགོས་གི་ཡོད་ཞུ་གི་ཡོད། ཨ་ནི་ད་ག་ནང་བཞིན་གི་ངས་ངོ་རྒོལ་གཉིས་དེ་ཨ་ནི་དད་པ་ལོག་སྤྱོད་ལ་ངོ་རྒོལ་དང་ཨ་ནི་བྲན་གཡོག་གཤིས་ཀ་ལ་ངོ་རྒོལ་ཟེར་ངོ་རྒོལ་རྣམ་གྲངས་དེ་གཉིས་ཡིན། ད་དེའི་དང་པོ་དེ་ལ་ངས་འགྲེལ་བཤད་འདྲ་བོ་རོབ་ཙིག་ཅིག་བརྒྱབ་པ་ཡིན་ན་ང་ཚོ་འདི་རེད་ད། སྲིད་དོན་བསྐྱར་ཞིབ་ཀྱི་འཆར་སྒོ་ཟེར་ཡ་དེ་ང་ཚོ་ཆབ་སྲིད་ཀྱི་ཁྱབ་ཁོངས་ལ་ད་ངེས་པར་དུ་བསྐྱར་ཞིབ་ཅིག་འགྲོ་དགོས་ཀྱི་འདུག་དེའི་ཆབ་སྲིད་ཀྱི་བསྐྱར་ཞིབ་དེ་ང་ཚོ་ད་ཁྱབ་ཆེ་ས་ནས་བཤད་པ་ཡོང་ན་བོད་མི་རིགས་ཀྱི་ཤེས་རིག་གི་ཨ་ནི་ང་ཚོ་བོད་མི་རིགས་སྐྱོབ་ཐུབ་ཀྱི་འདུག་མི་འདུག་བོད་མི་རིགས་འདི་ཡར་ལངས་དགོས་ཀྱི་ཡོད་ན་སོ་སོ་གི་རིག་གནས་ཀྱི་ར་སོ་སོ་སྐྱོབ་ཐུབ་ཀྱི་རེད་བསམ་པ་གི་ང་ལ་ད་ཅིག་ཡིད་ཆེས་ཅིག་ཡོད། སོ་སོ་གི་ཆབ་སྲིད་ཀྱི་བྱུང་རིམ་འདི་གཞི་བཞག་ནས་ཅིག་དེ་ཡིན་པ་སོང་ཙང་སྲིད་དོན་གྱི་བསྐྱར་ཞིབ་ཟེར་ཡ་དེ་དེ་འདྲས་ཅིག་ཡིན། ཨ་ནི་ད་གཞུང་སྲིད་བར་གནས་ཟེར་ཡ་དེ་གཞུང་སྲིད་བར་གནས་ཀྱི་འཆར་སྒོ་དེ་གཞུང་གཅིག་ཡིན་པ་ཡིན་ན་ང་ཚོ་ངེས་པར་དུ་ཨ་ནི་ཤོག་ཁག་སྣ་ཚོགས་ཀྱི་བར་རོལ་ནས་གནས་ཐུབ་ཡ་དང་ཁྲིམས་ས་གཅིག་གི་གོ་བབ་འཛིན་དགོས་ཡ་དེ་ངས་ཧ་ཅང་གལ་ཆེན་པོ་མཐོང་གི་ཡོད། དེ་ཡིན་པ་སོང་ཙང་གཞུང་སྲིད་བར་གནས་དེ་དེ་འདྲས་ཅིག་ཡིན། ད་དད་པ་ལོག་སྤྱོད་ལ་ངོ་རྒོལ་ཟེར་ཡ་དེ་བོད་མི་རིགས་འདི་སྤྱིར་བཏང་གི་བཤད་ན་དད་པ་ཅིག་རེད། ད་ཆོས་ལུགས་ཀྱི་དད་ཞེན་ཅིག་རེད། དེ་ཡིན་པ་སོང་ཙང་ང་ཚོས་དད་པ་འདི་བེད་སྤྱོད་ཡག་པོ་བོད་མི་རིགས་ཀྱི་ཨ་ནི་ད་མ་འོངས་ཆེན་པོ་ཆེན་པོ་ཡོང་རྒྱུ་ཡིན་པ་དང་ཁ་ཅིག་རེད། དེ་ཡིན་པ་སོང་ཙང་བེད་སྤྱོད་ལོག་པ་མ་བཏང་བའི་ཆ་དད་པ་དད་པའི་ས་ནས་བཞག་ནས་ཅིག་ཆེ་ཁྱབ་ཁོངས་ནས་ཨ་ནི་ཁོ་ག་རེ་ཟེར་དགོས་རེད། ཡག་པོ་ཅིག་བེད་སྤྱོད་བཏང་ཡག་གི་ཆེད་དུ་ཨ་ནི་ངས་ད་དད་པ་ལོག་སྤྱོད་ཟེར་ཡ་དེ་ངོ་རྒོལ་ཅིག་ཡིན་པ་གི་གནས་སྟངས་དེ་ཡིན། ཨ་ནི་དེ་རྗེས་ནས་བྲན་གཡོག་གི་གཤིས་ཀ་རེད། མི་རིགས་ཅིག་ཡར་ལངས་དགོས་ཀྱི་ཡོད་ན་གལ་ཆེ་ཤོས་དེ་མི་རིགས་དེ་ལ་བྲན་གཡོག་གི་གཤིས་ཀ་ཡོད་ཉན་གི་མ་རེད། དབང་སྒྱུར་ལ་མགོ་སྒུར་ཡག་གི་གཤིས་ཀ་དེ་ཡོད་ཉན་གི་མ་རེད། དེ་ཡིན་པ་སོང་ཙང་ང་ཚོ་གཞུང་དང་དམངས་མི་མང་སུ་ཡིན་པ་ཡིན་ན་ད་ལྟ་སྐབས་ལ་ང་ཚོ་བྲན་གཡོག་གི་གཤིས་ཀ་ཚབས་ཆེན་ཅིག་འཇགས་པ་གི་ཨ་ནི་ད་བཙན་གཡོག་གཤིས་ཀ་ཟེར་ཡ་དེ་ཨ་ནི་ངས་ངོ་རྒོལ་གི་རིམ་པ་ནས་ང་ཡར་ལངས་གི་ཡོད་ཟེར་འོ་དེ་ཞུ་ཡ་ཡིན། ཉན་མཁན་རྣམ་པ་ལ་ད་ལྟ་ངོ་སྤྲོད་ཞུ་རྒྱུ་ཞིག་ལ་ད་ལྟ་ང་རང་ཚོས་ཀླུ་མཁར་བྱམས་ལགས་ལ་བཅར་འདྲི་ཞུ་བཞིན་པ་ཡིན། རེ་ཞིག་ནས་ང་རང་ཚོས་མུ་མཐུད་དུ་བགྲོ་གླེང་བྱ་གི་ཡིན། ད་ཆ་Voice of America་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་རྒྱང་སྲིང་ཁག་དྲ་རྒྱའི་ཐོག་ལ་ཡོད། ང་ཚོའི་ལེ་ཚན་ཁག་ལག་འཁྱེར་འཕྲུལ་ཆས་Android་དང་iPhone་སོགས་པའི་ཁ་པར་དང་Kindle་དང་iPad་སོགས་པའི་ལག་ཐོག་གི་སྟབས་བདེའི་རིག་མཛོད་འཕྲུལ་འཁོར་ཐོག་གསན་གཟིགས་གནང་རྒྱུ་ཡོད་པ་མ་ཚད། འབྲེལ་མཐུད་དྲ་རྒྱ་Facebook་དང་Twitter། WordPress། Google Plus་སོགས་ཐོག་གསན་གཟིགས་གནང་རྒྱུ་ཡོད། ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་དང་གླེང་མོལ་གྱི་ལས་རིམ་དང་། བོད་དང་རྒྱལ་སྤྱིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དྲ་བརྙན་གསར་འགྱུར། ཡང་དྲ་རྒྱའི་ནང་ལ་བོད་དང་འབྲེལ་བའི་གནས་ཚུལ་གྱི་ལས་རིམ་དྲ་སྣང་གི་བོད་དང་། དེ་བཞིན་གནད་དོན་འདྲ་མིན་ལ་གླེང་བའི་དཔྱད་ཞིབ་ཀྱི་ལས་རིམ་བཅས་ཡོད། ད་དུང་བརྗོད་གཞི་དམིགས་བསལ་ཅན་གྱི་ལེ་ཚན་མི་འདྲ་བ་དགུ་ཙམ་ཡོད་པ་དེ་དག་ཐེ་བའི་བོད་དང་རྒྱལ་སྤྱིའི་ཉིན་རེའི་གནས་ཚུལ་ཞིབ་ཅིང་རྒྱས་པ་རྒྱང་སྲིང་ཞུས་པའི་ཨ་རིའི་རླུང་འཕྲིན་ཁང་གི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་དང་། འཛམ་གླིང་གི་གསར་འགྱུར་གསར་ཤོས་ཁག་ངོ་སྤྲོད་ཞུས་པའི་འགོ་བརྗོད་གསར་འགྱུར་གྱི་དྲ་བརྙན་བརྙན་འཕྲིན་ལེ་ཚན་དང་། ཆེད་ལས་སྣ་ཚོགས་ནང་ཡོད་པའི་བོད་མི་ཁྱད་པར་ཅན་ཚོའི་ཡིད་དབང་འཕྲོག་པའི་ལོ་རྒྱུས་དང་ཉམས་མྱོང་ངོ་སྤྲོད་ཞུས་པའི་དྲ་བརྙན་གླེང་མོལ་ཅེས་པའི་ལེ་ཚན་གཉིས་ཀ་ང་ཚོའི་དྲ་རྒྱའི་ཐོག་ལ་ཡོད། ང་ཚོའི་དྲ་ཚིགས་ཁ་བྱང་ནི་www.voatibetan.com་བཅས་ཡིན་པས། གལ་སྲིད་རྣམ་པ་ཚོས་གསར་འགྱུར་གལ་ཆེན་དེ་འདྲ་ང་ཚོའི་རྒྱ་ཆེའི་ལས་རིམ་གསན་མཁན་རྣམ་པ་ཚོ་དང་མཉམ་དུ་གླེང་མོལ་གནང་འདོད་ཡོད་ཚེ། ང་ཚོའི་དྲ་རྒྱའི་འབྲེལ་གཏུག་ཤོག་ལྷེ་ཐོག་ལ་ཕེབས་རོགས་གནང་། ཡང་ཁྱེད་རྣམས་ཀྱིས་བརྙན་པར་བསྐུར་རྒྱུ་ཡོད་ན། དྲ་ངོས་ཀྱི་ཐོག་ཡོད་པའི་བརྙན་པར་གང་ཞིག་ལ་བསྣུན་རྗེས། བཀོལ་སྤྱོད་པའི་འཇུག་ཡུལ་ཞེས་པ་དེ་བདམས་ནས། དེར་མདའ་བསྣུན་ཏེ། ཁྱེད་རྣམས་ཀྱི་བརྙན་པར་ང་ཚོར་བསྐུར་ཆོག་གི་རེད། བོད་དང་རྒྱལ་སྤྱིའི་གནས་ཚུལ་ཁག་ལེགས་པར་ཐུགས་རྒྱུས་ཡོང་བའི་སླད་ཕེབས་རོགས་གནང་། ང་ཚོའི་དྲ་ཚིགས་ཁ་བྱང་ནི་www.voatibetan.com་བཅས་ཡིན་པས། རྣམ་པ་ཚོས་དུས་རྟག་ཏུ་གསན་གཟིགས་གནང་རོགས་གནང་། འདི་ག་ཨ་རིའི་རླུང་འཕྲིན་ཁང་གིས་ཕྱི་ལོ་2016་གི་ལོ་གི་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ལ་ད་རང་ངོས་ནས་ལངས་མཁན་མི་ལྔ་བྱུང་ཡོད་པ་དེ་ཚོ་ཚང་མ་ལ་ད་རིམ་པ་བཞིན་དུ་བགྲོ་གླེང་བྱ་བཞིན་པ་ཡིན། ད་དེ་རིང་གི་ལས་རིམ་ནང་དུ་ང་རང་ཚོའི་ཨ་ཚོགས་ཀླུ་མཁར་བྱམས་ལགས་གདན་འདྲེན་ཞུས་ཡོད། ན་ཀླུ་མཁར་བྱམས་ལགས། ད་ཁྱེད་བལྟས་པ་ཡིན་ན་བོད་ཀྱི་སྲིད་སྐྱོང་ཟེར་བ་འདི་ལ་ཚང་དགོས་ཡ་གི་ཆ་རྐྱེན་དེ་ག་འདྲ་ཞིག་ཡིན་པ་དང་། ཁྱོད་ལ་དེའི་ནང་གི་ཅིག་ནུས་འཇོན་ག་རེ་ག་རེ་ཅིག་ཚང་གི་འདུག་བསམ་གི་འདུག། ལགས་རེད། ད་སྤྱིར་བཏང་གི་ཆ་ནས་སྲིད་སྐྱོང་གཅིག་ལ་ད་ཚང་དགོས་ཡ་གི་ཆ་རྐྱེན་ད་མང་པོ་ཅིག་ཡོད་ཀྱི་རེད། ངས་བལྟས་པ་ཡིན་ན། ད་སྤྱིར་བཏང་གི་ཆ་ནས་ད་ཤེས་ཡོན། འཇོན་ཐང་། དྲང་ཚུགས། ཡ་རབས། ད་ང་ཚོ་བཟང་སྤྱོད་སྣ་ཚོགས་ཅིག་བཤད་ཀྱི་ཡོད་རེད། ད་ཡིན་པ་ཡིན་ན་གལ་ཆེ་ཤོས་དེ་ང་ཚོ་གི་བོད་མི་རིགས་ཀྱི་ད་ལྟ་གི་གནས་སྟངས་འདི་ག་རེ་ན་འཐབ་རྩོད་ཀྱི་གནས་སྟངས་ཅིག་གི་འོག་ན་ཡོད་རེད། དེ་ཡིན་པ་སོང་ཙང་ང་ཚོ་གི་སྲིད་སྐྱོང་དེ་ལ་གལ་ཆེ་ཤོས་དེ་ཨ་ནི་འཐབ་རྩོད་ཀྱི་ཉམས་མྱོང་ཡོད་རྒྱུ་ཅིག་དང་། ང་ཚོ་ལ་ད་ག་རེ་ཟེར་དགོས་རེད། ང་ཚོ་ད་ལྟ་གི་འདི་ཅིག་སྲ་བརྟན་དང་རྒྱུན་གནས་དང་། དཔེར་ན་ཆ་བཞག་ན་ཅིག་ང་ཚོ་ཅིག་རྒྱུན་འཛིན་ཟེར་ཡ་ཙམ་ཟིག་མ་ཡིན་པའི། དེ་ལ་ཅིག་གསར་གཏོད་དང་མདུན་མཆོང་གི་གཤིས་ཀ་ཡོད་རྒྱུ་གི་ཆ་རྐྱེན་དེ་ཚང་དགོས་ཀྱི་འདུག་བསམ་གྱི་འདུག། ད་དེ་མ་གཏོགས་ཁོ་ཁྲིམས་ཐོག་ན་བཀོད་པའི་ཆ་རྐྱེན་ཁ་ཤས་ཅིག་ཡོད་རེད། ད་དཔེར་ན་བུ་ལོན་འགྲིམ་འཇལ་མ་ཐུབ་པ་ཟེར་ཡ་འདྲ་བོ། རིག་འཚོ་མ་ཟིན་པ་ཟེར་ཡ་འདྲ་བོ། ད་དེ་ཚོ་སྤྱིར་བཏང་གི་ཆ་ནས་ཡོང་ན་སྤྱིར་བཏང་གི་བྱེད་སྒོ་རྣམ་གཞག་ཟིག་རེད། ད་གལ་ཆེ་ཤོས་དེ་ཁོ་ལ་འཐབ་རྩོད་ཀྱི་བརྒྱུད་པའི་ཉམས་མྱོང་ཅིག་དགོས་ཀྱི་རེད་བསམ་གྱི་འདུག། ངས་བལྟས་ན། ལགས་སོ། ཀླུ་མཁར་བྱམས་ལགས། ད་ད་ལྟ་གི་བཀའ་ཤག་སྐབས་14་པ་འདི་གི་ལས་དོན་ལ་གདེང་འཇོག་ཅིག་བྱས་པ་ཡིན་ན། ད་ཁོ་རང་ཚོ་འདི་ནས་སྐྱོན་དང་ཡོན་ཏན་དེ་ག་རེ་ག་རེ་ཞིག་མཐོང་གི་ཡོད་ན། ལགས་རེད། ད་ད་ལྟ་གི་བཀའ་ཤག་འདི་གི་ག་རེ་ཟེར་དགོས་རེད། ད་ཅིག་སྐྱོན་ཟེར་ན་རེད། ད་ཡོན་ཏན་ཟེར་ན་རེད། ད་དེ་ད་ལྟ་གི་སྐབས་ལ་ངས་འདི་འདྲས་ཅིག་མཐོང་གི་འདུག། ད་ད་ལྟ་གི་བཀའ་ཤག་འདི་གི་རྩ་བའི་སྲིད་ཇུས་གི་ད་ཅིག་བྱེད་ཕྱོགས་ཅིག་གི་ཐོག་ནས་འགྱུར་བ་གསར་བ་ཅིག་འགྲོ་ཡོད་མ་རེད། སྔོན་མ་ག་རེ་ཡིན་པ་ཡིན་ན་དེ་རེད། ད་གྲོས་ཚོགས་ནང་ནས་ཆ་བཞག་པ་ཡིན་ན་ར། ཨ་ནི་ཅིག་སྔོན་མ་གི་དབུ་མའི་ལམ་གི་སྲིད་ཇུས་ཟེར་ཡ་འདྲ་བོ་དེ་ལ་ཅང་བསྐྱར་ཞིབ་འགྲོ་ཡོད་མ་རེད། ད་ག་ནང་བཞིན་གི་ཤེས་ཡོན་སྲིད་ཇུས་གི་སྐོར་ལ་བསྐྱར་ཞིབ་འགྲོ་ཡོད་མ་རེད། གཞིས་ཆགས་ཁག་ལ་ད་སྔོན་མ་ནས་བཟུང་སྟེ་ཅིག་ཨ་ནི་ག་རེ་ཟེར་བ། ད་ཅིག་གཞུང་གི་ཨ་ནི་ད་དཔལ་འབྱོར་དྲ་འདིའི་ཁྱབ་ཁོངས་དུ་སྒེར་བདག་ཅན་ན་བསྒྱུར་བ་དེ་ལ་བསྐྱར་ཞིབ་འགྲོ་ཡོད་མ་རེད། སྐྱེ་ལྡན་སོ་ནམ་ཟེར་ཡ་གི་ད་ཅིག་ཞིང་ཁ་ར་དེ་ཚོ་བཏབ་ཡ་གི་ཅིག་བར་དེའི་ཆ་ཚང་ལ་ཅང་བསྐྱར་ཞིབ་ཀྱི་རང་བཞིན་ཟིག་འགྲོ་ཡོད་མ་རེད། དེ་ཡིན་པ་སོང་ཙང་སྔོན་མ་ཟམ་གདོང་རིན་པོ་ཆེ་གི་བཀའ་ཤག་གི་སྐབས་ལ་ག་རེ་བྱས་པ་དེའི་གི་རྒྱུན་འདྲ་བོ་ཅིག་མཐུད་བསྡད་ཡོད་རེད་མ་གཏོགས། དེ་ཅིག་གསར་བ་གི་རང་བཞིན་ཅིག་འགྲོ་ཡོད་མ་རེད། དེ་ཡིན་པའི་ཆ་ནས་འདིའི་ཁྱབ་ཁོངས་དེ་ལ་ཅིག་ད་གདེང་འཇོག་ཅིག་བྱེད་དགོས་ཀྱི་ཡོད་ན། དེ་སྔོན་མ་གི་རྒྱུན་མཐུད་པ་ཙམ་ཟིག་རེད་མ་གཏོགས། ཨ་ནི་དེའི་ད་ག་རེ་ཟེར་དགོས་རེད། དེའི་སྒང་ལ་ཅིག་གསར་བ་གི་ཅང་བྱས་ཡོད་མ་རེད། ད་ཡིན་ན་སྔོན་མ་གི་རྒྱུན་མཐུད་པ་དེ་ཚོ་གི་ཁྱབ་ཁོངས་ནས་བཤད་པ་ཡིན་ན། སྔོན་མ་གི་དེ་ཅིག་ཉམས་ཆག་འགྲོ་གི་མེད་པའི་བཟོ་འདྲ་བོ་ཅིག་འདུག། ད་སྔོན་མ་ག་རེ་ཡིན་པ་ཡིན་ན་ད་དེ་ད་ལྟ་ཡོད་བསྡད་པ་ཅིག་རེད། ད་ཡིན་ན་ང་ཚོ་རེ་བ་བརྒྱབ་པ་དེ་དེ་ལས་ལྷག་པ་ཅིག་དང་དེ་ལས་མ་འདྲ་བ་ཅིག་བྱུང་ན་བསམ་པ་རེད། ད་དེ་མ་བྱུང་བ་རེད། ད་རྩ་བའི་ཆ་ནས་བཤད་ལེ་འོང་ན། བློ་བཟང་སེང་གེ་གི་ད་ད་ལྟ་གི་སྲིད་སྐྱོང་བློ་བཟང་སེང་གེ་ཡར་བཞེངས་ནས་ཅིག་སྤྱིར་བཏང་གི་ཅིག་རྒྱལ་སྤྱིའི་གི་ལས་དོན་བྱེད་ཕྱོགས་དང་ཁྱོན་ཡོངས་ནས་བཤད་ལེ་འོང་ན། ངས་འདི་འདྲས་ཅིག་བཤད་དགོས། སྔོན་མ་གི་ཟམ་གདོང་རིན་པོ་ཆེ་གི་སྐབས་པ་དེ་ན་དྲག་ཟིག་རེད་ཟེར་ངས་དེ་བཤད་གི་ཡོད། ལགས་སོ། ད་ཁྱེད་སྐྱོན་ཆ་གི་སྒང་ནས་མང་པོ་ཁག་ཅིག་བགྲངས་སོང་ན། བཟང་ཆ་གི་སྐོར་ནས་ཅིག་བགྲངས་ན་ཅིག་བགྲང་ཡ་ག་རེ་ག་རེ་ཅིག་བགྲང་གི་ཡིན་ན། རེད། ད་བཟང་ཆ་གི་སྒང་ནས་བཤད་ལེ་འོང་ན་ད་ག་རེ་ཟེར་དགོས་གི་རེད། ད་ཅིག་ད་སྤྱིར་བཏང་གི་ཆ་ནས་བཤད་ལེ་འོང་ན། ད་ལྟའི་གི་སྐབས་འདི་ལ་ངས་ཅིག་བཟང་ཆ་གི་ཆ་ནས་ངས་ཅང་དམིགས་བསལ་གི་ངས་ཅང་མཐོང་མ་སོང་། ད་སྲིད་སྐྱོང་བློ་བཟང་སེང་གེ་ད་ལྟ་གི་སྐབས་ལ་གྲུབ་འབྲས་ཆེན་པོ་10་ཟེར་ཡ་ཅིག་ད་ཁོ་རང་གི་ད་རྒྱབ་སྐྱོར་བྱེད་ནི་ཚོ་ངོས་ནས་ཁྱབ་བསྒྲགས་བྱེད་གི་འདུག། ད་དེ་ཡིན་པ་སོང་ཙང་དེ་ཁ་ཤས་ཟིག་གྲུབ་འབྲས་ཡིན་གྱི་རེད། ད་ཁ་ཤས་ཟིག་གྲུབ་འབྲས་མ་རེད་ཟེར་ན་འགྲིག་གི་རེད། ད་ཡིན་པ་ཡིན་ན་ད་ལྟ་གི་སྐབས་ལ་མ་འདྲ་བ་ཅིག་གི་ཁྱབ་ཁོངས་ཟེར་ན་མི་འདུག། དེའི་ཁྱབ་ཁོངས་ནི་ག་རེ་རེད་ཟེར་ན། སྐྱབས་མགོན་རིན་པོ་ཆེ་གི་སྐུ་དབང་ཆ་ཚང་དེ་ཨ་ནི་སྲིད་སྐྱོང་ལ་གནང་བྱ་བ་གི་གནས་སྟངས་ཅིག་གི་འོག་རེད། ད་དེ་ཡིན་པ་སོང་ཙང་སྐུ་དབང་ཆ་ ཚང་འདི་གནང་པའི་ཨ་ནི་བརྒྱུད་རིམ་འདིའི་ཁྲོད་ནས་སྐྱབས་མགོན་རིན་པོ་ཆེ་གི་གདེང་འཇོག་བྱེད་སྟངས་ཡིན་པ་ཡིན་ན། ཨ་ནི་མ་འོངས་པ་ན་འཆར་གཞི་ཡོད་རྒྱུ། ཨ་ནི་རྒྱལ་ཁབ་གཞན་པ་ཚོ་ར་ཅིག་སྐད་སྒྱུར་འདྲ་དེ་བྱེད་མ་དགོས་པའི་ཅིག་གོ་བརྡ་འཕྲོད་པ་དེ་འདྲའི་གི་གནས་སྟངས་ཡག་པོ་འདུག་ཟེར་སྐྱབས་མགོན་རིན་པོ་ཆེ་གིས་དེ་འདྲའི་ཅིག་གསུངས་ཤག་ད་དེ་ཡིན་པ་མ་གཏོགས་ད་ང་རང་སྒེར་གི་ངོས་ནས་ཨ་ནི་ད་ཅིག་གྲུབ་འབྲས་ཅིག་གདེང་འཇོག་བྱེད་དགོས་ཡ་གི་གནས་སྟངས་དེ་འདྲའི་ཟིག་ངས་ཀྱང་མཐོང་མ་སོང་ཨང་། ལགས་སོ། ཀླུ་མཁར་བྱམས་ལགས། ད་ཁྱེད་ཕྱི་ལོགས་ནས་གཏམ་བཤད་གནང་དུས་ག་དུས་ཡིན་ན་ར་ད་ཅིག་བོད་རྒྱ་འབྲེལ་མོལ་ཟེར་བ་འདི་ད་གལ་སྲིད་ང་རང་སྲིད་སྐྱོང་ཆགས་པ་ཡིན་ན་འདི་ཡོང་གི་མ་རེད་ཟེར་ནས་དེ་གི་སྐོར་ཅིག་གསུང་གི་འདུག་ན། དེ་འདྲ་ཅིག་ཡིན་ན་ད་བོད་དོན་ཐག་གཅོད་ཡ་ལ་ཁྱོད་ལ་ཐབས་ལམ་དང་བསམ་བློ་གསར་བ་ག་རེ་ག་རེ་ཅིག་ཡོད་ན། ལགས་རེད། ད་བོད་རྒྱ་འབྲེལ་མོལ་ཟེར་ཡ་དེ་ངས་ད་ལྟ་འདུག་སེ་བཤད་དགོས་རེད། ད་དེ་རིང་གི་བོད་རྒྱ་འབྲེལ་མོལ་དེ་མི་ཆ་ཚང་གི་ག་རེ་གོ་དགོས་རེད་ན། ད་ལྟ་གི་དབུ་མའི་ལམ་གི་སྲིད་བྱུས་ཅིག་རྒྱ་ནག་ལ་སྤྲད་བཞག་རྒྱུ་གི་ཡིག་ཆ་དེ་གཞི་བཞག་ནས་ཅིག་གོ་བ་ཅིག་ལེན་གི་ཡོད་རེད། དེ་ག་རེ་རེད་ཟེར་ན། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་སྒྲོམ་གཞི་གི་ནང་ནས་མི་རིགས་ས་གནས་རང་སྐྱོང་གི་ད་ཅིག་གནས་བབ་ཅིག་ཡར་རྒྱས་བཏང་ཡ་གི་ཆེད་དུ་དང་། ཡང་ན་སྐྱབས་མགོན་རིན་པོ་ཆེ་བོད་ནང་ཅིག་ཕེབས་ཡ་གི་གནས་སྟངས་འདྲ་བོ་ཅིག་ལ་ད་ལྟ་གི་བོད་པ་གི་བོད་རྒྱ་ཞི་མོལ་དེ་འདྲས་ཅིག་ག་གོ་གི་ཡོད་རེད། དེ་ཡིན་པ་སོང་ཙང་ངས་དང་པོ་རྒྱ་ནག་གི་རྩ་ཁྲིམས་ཁས་ལེན་གི་མ་རེད། གཉིས་པ་ནི་རྒྱ་ནག་གི་རྩ་ཁྲིམས་ཀྱི་སྒྲོམ་གཞིའི་འོག་གི་མི་རིགས་ས་གནས་རང་སྐྱོང་ཟེར་ཡ་དེ་ཚོ་ཡར་རྒྱས་གཏང་རྒྱུ་ཡོད་པ་གི་གནས་སྟངས་ཅིག་དང་། དེ་གི་བོད་རྒྱ་ཆེའི་མི་མང་གི་ཁེ་བཟང་སྲུང་སྐྱོབ་བྱེད་ཐུབ་ཡ་ཅིག་ལ་ངས་ངོས་འཛིན་བྱེད་གི་མ་རེད། ད་ཁྱད་པར་དུ་གི་སྐྱབས་མགོན་རིན་པོ་ཆེ་བོད་ལ་ཕེབས་མི་ཐུབ་དང་མི་ཐུབ་ཟེར་ཡ་གི་དེ་ཚོ་གི་གནས་སྟངས་གི་ཐོག་ནས་བཤད་ཡོང་ན་རེད། དེ་ཧ་ཅང་གི་ཁག་པོ་ཅིག་རེད། དེ་ཡིན་པ་སོང་ཙང་དེ་རིང་གི་རྒྱ་ནག་གཞུང་འདི་དང་མཉམ་པོ་ད་ལྟ་ཡོད་བསྡད་པའི་ཡིག་ཆ་འདི་གཞི་བཞག་ནས་ཅིག་རྒྱ་ནག་གཞུང་འདི་དང་མཉམ་པོ་ང་གྲོས་མོལ་བྱེད་ཡ་གི་ལམ་ཁ་ཡོད་མ་རེད། ད་ངས་གྲོས་མོལ་བྱེད་དགོས་གི་ཡོད་ན་བོད་རང་བཙན་གི་གནས་བབ་ཅིག་གི་ཐོག་ནས་ངས་རྒྱ་ནག་གཞུང་ལ་གྲོས་མོལ་བྱེད་དགོས་རེད་ན། གྲོས་མོལ་དེ་མ་བྱས་ནོ་གི་སྔོན་ལ་ངས་རྒྱལ་སྤྱི་གི་ཐོག་ནས་གྲོས་མོལ་དེ་བྱེད་ཡ་གི་མ་རྩ་བསགས་དགོས་གི་ཡོད་རེད། རང་བཙན་གི་བརྗོད་གཞི་དེ་རྒྱལ་སྤྱིའི་སྒང་ལ་དང་པོ་སླེབས། དེའི་ཐོག་ལ་བོད་མི་རིགས་ཀྱི་རྡོག་རྩ་གཅིག་སྒྲིལ་བྱས་ནས་ཀྱི་ཨ་ནི་བོད་ཕྱི་ནང་གཉིས་ཆ་གི་བསམ་ཚུལ་གཅིག་ཏུ་སྤུངས་ནས། ཨ་ནི་ངས་གཞི་ནས་རྒྱ་ནག་གཞུང་ལ་གྲོས་མོལ་བྱེད་དགོས་གི་རེད། ངས་གྲོས་མོལ་མ་བྱས་ནོ་གི་སྔོན་ལ་ང་གྲོས་མོལ་བྱེད་ཡ་གི་མ་རྩ་ཅིག་འཁྱེར་དགོས་གི་རེད། དེ་ཡིན་པ་སོང་ཙང་ངས་ད་ལྟ་གི་སྐབས་ལ་གྲོས་མོལ་བྱེད་གི་མེད་ཟེར་ཡ་གི་གནས་སྟངས་དེ་འདྲས་ཅིག་ཡིན། ལགས་སོ། ཀླུ་མཁར་བྱམས་ལགས། ད་ཁྱེད་གོང་དུ་ངོ་སྤྲོད་བྱས་དུས་ཁྱོད་ད་ཐེངས་སྲིད་སྐྱོང་ལ་ལངས་ཡ་དེ་བོད་རང་བཙན་གྱི་ལྟ་བ་ཁུར་ནས་ལངས་གི་ཡོད་ནས་གསུངས་སོང་ན། དེ་འདྲ་ཡིན་ན་ད་ལྟ་བཙན་བྱོལ་བོད་མི་མང་ཆེ་བ་དང་ད་དབུས་བོད་མིའི་སྒྲིག་འཛུགས་འདི་རྟེན་གཞི་ཆགས་ས་དེ་རྒྱ་གར་གྱི་ནང་ལོགས་རེད། གལ་སྲིད་རྒྱ་གར་གྱི་ནང་ལོགས་ནས་ཅིག་རང་བཙན་གྱི་ལྟ་བ་ཁུར་ནས་ལས་འགུལ་སྤེལ་བ་ཡིན་ན་རྒྱ་གར་གཞུང་ལ་ཕོག་ཐུག་ག་འདྲ་ཞིག་ཡོང་སྲིད་པ་དང་། དེ་ཚོ་ཡང་ཁྱེད་གདོང་ལེན་ག་འདྲ་ག་རེ་ཅིག་བྱེད་ཀྱི་ཡིན་པ། ལགས་རེད། ད་བོད་རང་བཙན་ཟེར་ཡ་འདི་ཁྱབ་ཆེན་པོ་ཅིག་རེད། ཁྱད་པར་དུ་གི་བོད་མི་ས་ཡ་6་གི་དེ་གནས་སྟངས་ཅིག་རེད། དེ་ཡིན་པའི་ཆ་ནས་བཙན་བྱོལ་ནང་ན་མི་འབུམ་1་ཡར་མར་ཟིག་ཡོད་རེད། ད་དེ་གི་བོད་རང་བཙན་ཁས་ལེན་མ་ལེན་དང་དེ་དབུ་མའི་ལམ་མ་འགྲོ་མ་འགྲོ་གི་གནད་དོན་ཅིག་ར་མ་རེད་བསམ་གི་འདུག་ངས་བོད་རང་བཙན་རྩོད་ལེན་བྱེད་གི་ཡོད་པ་འདི་བོད་ཀྱི་རྒྱལ་རབས་ལོ་རྒྱུས་ཅིག་གཞི་བཞག་ནས་ཀྱི་རྒྱལ་རབས་ལོ་རྒྱུས་དེའི་ཁྲོད་ནས་ང་ཚོ་ལ་འོས་འགན་ག་རེ་འདུག་ངས་དེའི་རིམ་པ་དེ་ན་བཤད་གི་ཡོད་མ་གཏོགས། བཙན་བྱོལ་ཅིག་གི་མི་འབུམ་ཟིག་གི་ནང་ནས་རང་བཙན་བཙལ་མ་བཙལ་དྲ་དེའི་གནས་སྟངས་ཅིག་ར་ཁྱབ་ཆེན་པོ་ཅིག་མ་རེད། ད་ཡིན་ན་ང་རང་བཙན་གྱི་བརྗོད་གཞི་འདི་ཁྱེར་ནས་སྲིད་སྐྱོང་ལ་ཐོབ་མི་ཐུབ་དེ་ད་བཙན་བྱོལ་སྤྱི་ཚོགས་ཀྱི་མི་མང་ལ་རག་ལས་པ་ཅིག་རེད་མ་གཏོགས་དེ་རེད། གཉིས་པ་ནས་རྒྱ་གར་གཞུང་གིས་ང་ལ་གནོན་ཤུགས་ཅིག་ཁ་ཐུག་སླེབས་ཀྱི་རེད་ངས་བསམ་གྱི་མེད། ག་རེ་ན་རྒྱ་གར་གཞུང་ལ་རང་བཙན་ཤོར་མྱོང་ནོ་རྒྱལ་ཁབ་ཅིག་རེད། རང་བཙན་ལ་རྩོད་ལེན་བྱས་ནས་རང་བཙན་ལེན་མྱོང་ནོ་རྒྱལ་ཁབ་ཅིག་རེད། རྒྱ་གར་གཞུང་ལ་ཆ་བཞག་ན་རང་བཙན་མེད་པའི་ཁ་ཐུག་གི་དཀའ་ངལ་འདྲ་ཧ་གོ་ནི་རྒྱལ་ཁབ་ཅིག་རེད་ལ། རང་བཙན་ཡོད་པའི་ཁ་ཐུག་གི་ཨ་ནི་རྒྱ་གར་གྱི་གནས་སྟངས་དེ་ར་ཧ་གོ་ནི་ཅིག་རེད། དེ་ཡིན་པའི་ཆ་ནས་རྒྱ་གར་གྱི་ཆབ་སྲིད་མི་སྣ་དེ་ཚོ་ལ་བོད་རང་བཙན་དགོས་ཀྱི་འདུག་ང་ཚོ་ལ་རྒྱབ་སྐྱོར་བྱེད་རོགས་ཞེས་ལབ་ན་མངོན་གསལ་དོད་པོས་རྒྱབ་སྐྱོར་བྱེད་མིན་ལ་མ་ལྟོས་པའི་འདི་གོ་བརྡ་འཕྲོད་བདེ་བོ་ཡོད་རེད། དེ་ཡིན་པའི་ཆ་ནས་རྒྱ་གར་གྱི་རྩ་བའི་ཆ་ནས་བཤད་ཡོང་ན་བོད་རང་བཙན་བརྩད་པ་ཙམ་གྱིས་ང་ལ་གནོན་ཤུགས་སླེབས་ཀྱི་རེད་ཟེར་ཡ་དེ་ང་ལ་དོགས་པ་རྣམ་རྟོག་མེད། དོགས་པ་རྣམ་རྟོག་བཟོ་ནི་དེ་ཚོ་གིས་བཟོ་གི་ཡོད་རེད། དེ་ངས་བལྟས་ན་རྒྱུ་མཚན་གཞན་པ་ཟིག་རེད་བསམ་གྱི་འདུག་མ་གཏོགས། ད་དང་པོ་ངས་ལས་ཀ་དེ་བྱེད་གི་ཡིན། ཨ་ནི་དེའི་རྗེས་ནས་གལ་སྲིད་ནམ་གར་ས་གནོན་ཤུགས་ཅིག་སླེབས་པ་ཡིན་ན་ཨ་ནི་སྐབས་དེ་རིགས་སྒང་ལ་ང་གདོང་ལེན་བྱེད་ཡ་གི་གྲ་སྒྲིག་ཨང་གསར་ཡོད་ཟེར་ངས་དེ་ཞུ་གི་ཡིན། ལགས་སོ། ཀླུ་མཁར་བྱམས་ལགས། ད་དཔེར་ན་ཡང་ཅིག་ཨ་རི་དང་ད་ཡོ་རོབ་ཀྱི་རྒྱལ་ཁབ་མང་པོ་ཞིག་གིས་ད་ང་རང་ཚོ་བོད་དོན་ལ་ཅིག་དོ་སྣང་དང་ཡང་ན་ཅིག་གདུང་སེམས་མཉམ་སྐྱེད་བྱེད་ཀྱི་ཡོད་པ་དེ་བོད་པ་གིས་རང་བཙན་རྩོད་ཀྱི་མེད་ནས་བཤད་ཀྱི་ཡོད་ཙང་ཅིག་སྲིད་གཞུང་མང་པོ་ཞིག་གིས་མངོན་གསལ་དོད་པོའི་སྒོ་ནས་རྒྱབ་སྐྱོར་བྱ་གི་ཡོད་པ་ཞིག་མཐོང་གི་འདུག་ན། གལ་སྲིད་ཅིག་མཐའ་གཅིག་ཏུ་རང་བཙན་རྩོད་པ་ཡིན་ན་རྒྱལ་ཁབ་འདི་ཚོ་གི་གཞུང་གི་རྒྱབ་སྐྱོར་དེ་བརླག་ཡ་གི་ཉེན་ཁ་ཞིག་མཐོང་གི་འདུག་བས། ད་སྤྱིར་བཏང་གི་ཆ་ནས་ད་ལྟ་གི་བོད་དོན་ལ་གཞུང་གི་རྒྱབ་སྐྱོར་བྱེད་ཟེར་ཡ་དེ། བཙན་བྱོལ་བོད་གཞུང་ལ་གཞུང་གི་རྒྱབ་སྐྱོར་བྱེད་ཟེར་ཡ་དེ་ར་ཧ་ཅང་གི་ག་རེ་ཟེར་དགོས་རེད། ད་ང་ཚོ་སྐད་ཆ་བཤད་ཚོད་མ་ཐིག་པ་ཅིག་རེད། སྤྱིར་བཏང་གི་བཙན་བྱོལ་བོད་གཞུང་ལ་ཨ་ནི་རྒྱལ་ཁབ་གཞུང་གཞན་པ་ཅིག་གི་རོགས་སྐྱོར་བྱེད་གི་ཡོད་རེད། ཡང་ན་དཔལ་འབྱོར་སྤྲད་གི་ཡོད་རེད། སྒོར་མོ་སྤྲད་གི་ཡོད་རེད། དེ་འདྲའི་གི་གནས་སྟངས་ཅིག་གི་ཐོག་ནས་བཤད་ཡོང་ན་གཞུང་དང་གཞུང་གི་སྤྲད་གི་ཡོད་པའི་གནས་སྟངས་དེ་འདྲའི་གི་མ་རེད། དེ་འགྲོ་བ་མིའི་ཐོབ་ཐང་དང་ཁྱབ་ཁོངས་གཞན་པ་གི་བརྒྱུད་ལམ་ཅིག་ན་ཡོང་གི་ཡོད་རེད། དེ་ཡིན་པ་སོང་ཙང་ཡིན་ན་ད་ལྟ་གི་འཛམ་བུ་གླིང་འདི་ལ་ཅིག་ གི་སྒྲོམ་གཞི་ག་རེ་ཡོད་རེད་ན། རྒྱ་ནག་དང་མཉམ་པོ་ཕྱི་སྲིད་ཀྱི་གན་རྒྱ་ཡོད་བསྡད་པ་ཅིག་གི་ཐོག་ནས། ཨ་ནི་ཁོ་ཚོ་གི་ཅིག་རྒྱ་ནག་གཞུང་གི་བདག་དབང་ལ་ཕོག་ཐུག་བཏང་གི་མེད་ཟེར་ཡ་གི་སྐད་ཆ་བཤད་སྟངས་ཅིག་ཡོད་རེད། ཡིན་ན་ནུབ་ཕྱོགས་ཀྱི་རྒྱལ་ཁབ་མང་ཆེ་བ་ཟིག་དེ་ལས་གཞན་པ་གི་ག་རེ་ཡོད་ན། རྒྱལ་སྤྱིའི་གི་འགྲོ་བ་མིའི་ཐོབ་ཐང་གི་ཡིག་ཆ་སྣ་ཚོགས་ཅིག་ལ་ཁོ་ཚོ་གི་ས་ཡིག་བརྒྱབ་ཡོད་རེད། ཁོ་ཚོ་གི་ངོས་ལེན་བྱས་ཡོད་རེད། དེའི་ཁྱབ་ཁོངས་ནས་བཤད་ཡོང་ན། མི་རིགས་རང་ཐག་རང་གཅོད་དང་། རྒྱ་ནག་གི་བོད་ལ་བཙན་འཛུལ་བྱས་པ་གི་གནས་སྟངས་དང་། དེ་ཚོ་བྲིས་ཏེ་དེ་ག་རེ་ཟེར་དགོས་རེད། ཁོ་རྒྱབ་ལོག་གི་ཡིག་ཆ་ཡང་ཡོད་བསྡད་པའི་གནས་སྟངས་ཅིག་རེད། དེ་ཡིན་པ་སོང་ཙང་ད་ལྟ་གི་སྐབས་ལ་ང་ཚོ་མངོན་གསལ་དོད་པོ་བཤད་ཡོང་ན། འཛམ་བུ་གླིང་གི་རྒྱལ་ཁབ་མང་ཆེ་བ་ཟིག་གི་བོད་རང་བཙན་ལ་རྒྱབ་སྐྱོར་བྱེད་གི་ཡོད་རང་མེད་ཟེར་ཡ་དེ་ད་ལྟ་སྐད་ཆ་དེའི་རིམ་པ་སླེབས་ཡོད་མ་རེད། གལ་ཆེ་ཤོས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ལ་ཨ་ནི་རྒྱ་མིས་རྩིས་མེད་རྡོག་རོལ་གཏོང་གི་འདུག་ཤིན་ཅང་གི་ད་ཡུ་གུར་གི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་གཏོང་གི་འདུག་ཤིན་ཅང་ལ་རྡོག་རོལ་གཏོང་གི་འདུག་རྒྱ་ནག་གི་ཧྥ་ལུང་གུང་དང་འབྲེལ་བའི་ཨ་ནི་ད་མང་གཙོ་དོན་གཉེར་བ་ཚོ་རྩིས་མེད་རྡོག་རོལ་གཏོང་གི་འདུག་ཟེར་ཡ་གི་གནས་སྟངས་འདི་འདྲའི་ཅིག་གི་འོག་ན། ཨ་ནི་འགྲོ་བ་མིའི་ཐོབ་ཐང་གཞི་བཞག་ནས་ཀྱི་ཨ་ནི་ད་རྒྱལ་སྤྱིའི་གི་རོགས་ཚོགས་དེ་ཚོ་གི་རྒྱབ་སྐྱོར་ཅིག་བྱས་བསྡད་ཡོད་གི་གནས་སྟངས་ཅིག་རེད། ད་ང་ཚོ་གི་འདི་ལ་འགྱུར་བ་ཅིག་གཏང་དགོས་གི་ཡོད་ན། ང་ཚོ་འདི་ལས་ལྷག་པ་གི་ད་ང་ཚོ་གི་ལམ་ཁ་ཅིག་འཚོལ་དགོས་གི་ཡོད་ན། དེ་ག་རེ་རེད་ལབ་ན། བོད་རང་བཙན་དེ་ང་རང་ཚོའི་ངོས་ནས་རྒྱལ་སྤྱིའི་གི་རོགས་ཚོགས་ལ་ཁ་སངས་པའི་ཐོག་ནས་བཤད་དགོས་ཡ་ཅིག་རེད་མ་གཏོགས། ང་རང་ཚོ་གི་ཨ་ནི་བོད་མི་ས་ཡ་དྲུག་གི་མགྲིན་ཚབ་པ་ཡིན་ཟེར་ན་རེད། བོད་ཀྱི་རྒྱལ་རབས་ལོ་རྒྱུས་ཀྱི་ཁུངས་ད་ག་རེ་ཟེར། ཁུངས་ལུང་གཏུགས་ས་གི་གཞུང་ཡིན་ཟེར་ནས་གི་ངོས་ནས། ང་ཚོའི་ངོས་ནས་རང་བཙན་རྩོད་ལེན་མ་བྱས་པ་ཡིན་ན། ཕྱིའི་རྒྱལ་ཁབ་ཀྱི་དེ་ལ་ཨ་ནི་སྐད་ཆ་དེ་ལ་ང་ཚོའི་ངོས་ནས་དེ་མ་བྱས་པ་ཡིན་ན། ཨ་ནི་མི་རིགས་གཞན་པ་དང་རྒྱལ་ཁབ་གཞན་པ་ལ་དེ་གདོང་ལ་ཐོན་ནས་རྒྱབ་སྐྱོར་བྱེད་དགོས་ཡ་གི་འོས་བབ་ཡོད་པ་མ་རེད་བསམ་གི་འདུག་ཨང་། ལགས་སོ། དང་སྐུ་ཞབས་ལགས། ད་གལ་ཏེ་ཕྱི་ལོ་2016་ལོ་གི་འོས་འདེམས་ཀྱི་ཁྲོད་དུ་སྲིད་སྐྱོང་ཆགས་པ་ཡིན་ན། ད་ཅིག་གལ་ཆེན་འགངས་ཆེན་དུ་བརྩིས་ནོ་གི་ད་ཅིག་ལས་འགན་ཟེར་ན་ལས་ཀ་དང་པོ་དེ་ག་རེ་ག་རེ་ཅིག་ཡིན་པ། ལགས་རེད། ད་ང་སྲིད་སྐྱོང་ལ་ཐོབ་སོང་པ་ཡིན་ན། ད་ལས་ཀ་དང་པོ་དེ་ལ། ད་ངས་ང་དང་ངའི་ད་བཀའ་ཤག་ལྷན་རྒྱས་འཛོམས་ནས་ཀྱི་བོད་ནང་གི་རྒྱལ་རབས་ལོ་རྒྱུས་ཀྱི་ཐོག་གི་རྒྱལ་གཅེས་དཔའ་བོ་དཔའ་མོ། རྒྱལ་ཁབ་ར་མི་རིགས་ཀྱི་ཆེད་དུ་སྐུ་གཤེགས་སོང་ནོ་དེ་ཚོ་ལ་ངས་ལུས་ངག་ཡིད་གསུམ་གྱི་སྒང་ནས་དྲན་གསོ་དང་། ཨ་ནི་འགྱོད་བཤགས་ཅིག་ཞུ་དགོས་ཡ། ད་དེ་ཧ་ཅང་གི་གལ་ཆེན་པོ་རེད་བསམ་གི་འདུག་ད་དེའི་རྗེས་ནས་ངས་ད་ལྟ་བཤད་གི་ཡོད་པ། ཁ་སང་ཡིན་ན་ངས་བཤད་པ་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱི་མིང་འདི་ངས་བཙན་བྱོལ་བོད་གཞུང་ལ་བསྒྱུར་གི་ཡིན། དེ་བསྒྱུར་ཡ་གི་འབད་བརྩོན་བྱེད་གི་ཡིན། དེ་མ་བྱས་པ་ཡིན་ན་བོད་ཀྱི་ཤི་བོ་ཤི་མོ་ཆ་ཚང་ལ་ང་ཚོ་གི་འཇོག་མེད་དང་ཁྲེལ་མེད་ཅིག་ཡིན་པ་རེད། ང་རང་སྒེར་གི་ངོས་ནས་བཤད་ཡོང་ན། ཨ་ནི་ཡིག་ཚང་དེ་འདྲའི་ཅིག་གི་ནང་ལ་འཛུལ་ཡ་ལ་ང་བདེ་བོ་ཡོད་མ་རེད། དེ་ཡིན་པའི་ཆ་ནས་ངས་འདི་བསྒྱུར་གི་ཡིན་ཟེར། ད་ངས་ད་ལྟ་གི་སྐབས་ལ་ཨ་ནི་བཤད་ཐུབ་ཡ་དེ་འདྲའི་ཅིག་རེད། ད་དེ་དང་ཆབས་ཅིག་ཏུ་ང་སྲིད་སྐྱོང་ལ་ཐོབ་པའི་ཁ་ཐུག་ལ་རྒྱ་ཆེའི་མི་མང་གི་ང་རེ་སྐུལ་ག་རེ་བྱེད་གི་འདུག་རེ་བ་ག་རེ་འདོན་གི་འདུག་ཨ་ནི་རེ་བ་དེ་ཚོ་གཞི་བཞག་པའི་ཐོག་ནས་ཡང་ངས་མི་མང་ལ་བརྡ་ལན་སྤྲད་དགོས་ཡ་གི་གནས་སྟངས་ཅིག་ཡོད་ཀྱི་རེད། ད་ད་ལྟའི་སྐབས་ལ་ངའི་སེམས་ལ་དྲན་བསྡད་ཡ་གི་དོན་ཚན་དེ་འདྲའི་གཉིས་ཡོད་ཟེར་དེ་ཞུ་ཡ་ཡིན། ལགས་སོ། དང་སྐུ་ཞབས་ལགས། ད་མཚམས་འདི་ནས་ཁྱོད་རང་ཉིད་ཅིག་ད་བོད་ནང་གི་འཚར་ལོངས་བྱུང་བའི་གི་ལོ་རྒྱུས་དང་། དེ་བཞིན་དུ་ཡང་ཅིག་བཙན་བྱོལ་ལ་སླེབས་པའི་ད་གི་སྐོར་གི་ལོ་རྒྱུས་ཟིག་ད་འོས་ཤོག་འཕེན་མཁན་ཚང་མ་ལ་ངོ་སྤྲོད་ཅིག་གནང་ན། ལགས་རེད། ད་སྤྱིར་བཏང་གི་ཆ་ནས་བཤད་ཡོང་ན། ད་ངའི་མི་ཚེ་ཕྱེད་ཀ་བོད་ནང་ནས་བསྐྱལ་བ་རེད། མི་ཚེ་ཕྱེད་ཀ་བཙན་བྱོལ་ནང་ནས་བསྐྱལ་བ་རེད། གནས་སྟངས་འདི་འདྲའི་ཅིག་རེད། ད་ང་ཚོ་གི་བོད་ཀྱི་ཉེ་རབས་ཀྱི་ལོ་རྒྱུས་འདི་ཧ་ཅང་གི་ཆབ་སྲིད་ཀྱི་དཀའ་ངལ་འཁྲུག་ཆ་དོད་པོ་ཅིག་གི་ནང་ནས་ཡོང་པ་རེད། ང་རང་ལ་ཆ་བཞག་ན། ཨ་ནི་ད་དེའི་འཁྲུག་ཆ་དོད་པོ་གི་དེའི་ནང་གི་ང་མི་ཚེ་གི་ཆ་ཤས་ཅིག་ཆགས་པ་རེད། ད་ང་རང་ཚོ་ཆ་བཞག་ན་ད་ཧ་ལམ་ཆབ་སྲིད་ཀྱི་སེམས་ཅན་ཅིག་ཆགས་དགོས་ཡ་གི་གནས་སྟངས་འདི་འདྲའི་ཅིག་ཆགས་བསྡད་ཡོད་རེད། ད་དེའི་རྒྱུ་མཚན་ག་རེ་རེད་ན། བོད་ནང་ནས་ལོ་ཆུང་ཆུང་ཡིན་པའི་སྐབས་ནས་བཟུང་སྟེ། ལོ་16་17་གི་སྐབས་ནས་བཟུང་སྟེ། བོད་ནང་ནས་ཆབ་སྲིད་ཀྱི་འཐབ་རྩོད་ཅིག་གི་གནས་སྟངས་ཅིག་གི་འོག་ནས། ཨ་ནི་ད་ང་སྤྱི་ཚོགས་ཀྱི་སྡིངས་ཆ་ལ་བལྟས་བྱ་རྒྱུ་གི་མི་ཅིག་རེད། ད་དེ་ནས་བཟུང་སྟེ་ཨ་ནི་ངའི་མི་ཚེ་ད་ལོ་42་སླེབས་སོང་ཟིག་ད་ད་ལྟ་འདིའི་བར་དུ་ཨ་ནི་ངས་ད་ཐོག་མའི་བསམ་བློ་ག་རེ་ཡིན་ན། ཨ་ནི་དེ་དང་ད་དེའི་བསམ་བློ་དེ་གི་རྒྱུན་བསྐྱངས་ནས་ཀྱི་ད་ང་རང་ཡིན་ན་ད་ད་ལྟ་བར་དུ་ད་ཚད་འདི་འདྲའི་ཅིག་ད་མི་ཚེ་གི་ད་འགྲོ་སྟངས་འདྲ་བོ་འདི་འདྲའི་ཅིག་རེད། ད་དེ་ཡིན་པ་སོང་ཙང་ཨ་ནི་བོད་ནང་ནས་ད་ང་བསྡད་ཐུབ་ཡ་གི་གནས་སྟངས་མ་བྱུང་པ་བྱས་ནས་ཀྱི་བཙན་བྱོལ་ནང་སླེབས་ནས་ཀྱི་ད་འདུག་སེ་བསྡད་ཡོད་རེད། ད་བཙན་བྱོལ་ནང་ལ་སླེབས་ནས་ད་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ལས་ཀ་ཟེར་ཡ་འདྲ་བོ་དང་། ད་གཞུང་གི་ལས་ཀ་ད་དེ་འདྲའི་མང་པོ་ཅིག་བྱས་པ་རེད། ཚོགས་པ་སྐྱིད་སྡུག་ཁག་ལ་ལས་ཀ་ཅིག་བྱས་པ་རེད། ད་ང་དང་ངའི་ཁོར་ཡུག་གི་ད་ཆ་ཚང་བཤད་པའི་ཡོང་ན་ག་རེ་ཟེར་དགོས་རེད། ད་ཅིག་ད་སྐད་ཆ་འདི་འདྲའི་རྐྱང་རྐྱང་བཤད་བསྡད་ནས། བོད་མི་རིགས་ཀྱི་བདེ་སྡུག་རྐྱང་རྐྱང་ལ་སྐད་ཆ་བཤད་བསྡད་ནས་གི། ད་ང་ཡིན་ན་ཁོར་ཡུག་འདི་འདྲའི་ཅིག་གི་ནང་ནས་རེད། ད་ངའི་གྲོགས་པོ་ཟེར་ན་རེད། གཡས་གཡོན་གི་མི་ཆ་ཚང་ར་འདི་འདྲའི་ཅིག་རེད། ད་མི་ཚེ་འདྲ་བོ་ཁྱོན་ཡོངས་ནས་བཤད་ན་འདི་འདྲའི་ཅིག་ནས་མི་ཚེ་སྐྱེལ་བྱ་རྒྱུ་གི་མི་ཅིག་རེད་ཟེར། ལགས་སོ། དང་སྐུ་ཞབས་ལགས། ད་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ལབ་ན་ཅིག་སེམས་ཤུགས་ཆེན་པོ་ཡིན་པ་ཙམ་གྱིས་མ་འདང་བ་ཅིག་ནས་ཡང་ཅིག་ལས་ཀ་ཉམས་མྱོང་དང་དམིགས་བསལ་གྱི་འཛིན་སྐྱོང་གི་ཉམས་མྱོང་ཡོད་དགོས་མཁན་ཅིག་དགོས་ཀྱི་འདུག་ད་ཁྱོད་ལས་ཀ་གི་ཉམས་མྱོང་དང་དམིགས་བསལ་གྱི་འཛིན་སྐྱོང་གི་ཕྱོགས་ཀྱི་ཉམས་མྱོང་ག་རེ་ག་རེ་ཡོད་པ་དེ་ངོ་སྤྲོད་ཅིག་གནང་ན། ལགས་རེད། ད་ད་ལྟ་པད་མ་རྡོ་རྗེ་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་སྤྱིར་བཏང་གི་ཆ་ནས་འགོ་ཁྲིད་ཅིག་ལ་ག་རེ་ཚང་དགོས་ཀྱི་རེད་ཟེར་ན། སོ་སོ་གི་རྒྱལ་ཁབ་རེད། སོ་སོ་གི་མི་རིགས་ཀྱི་ཆེད་དུ་མི་དེ་གི་བློས་བཏང་ག་རེ་བྱས་ཤག་མི་དེ་གི་དངོས་གནས་དྲང་གནས་ཁ་ཞེ་གཉིས་མེད་ཀྱི་རྒྱལ་ཁབ་རེད། མི་རིགས་ཀྱི་ཆེད་དུ་ཞབས་ཕྱི་ག་རེ་བྱས་འདུག་ད་དེ་ཆ་རྐྱེན་དང་པོ་རེད། དེའི་རྗེས་ནས་ཨ་ནི་ལས་ཀ་གི་ཉམས་མྱོང་ཟེར་ཡ་དེ་སྤྱིར་བཏང་གི་ཆ་ནས་ད་དགོས་ཀྱི་ཡོད་རེད། ཡིན་ན་ད་ལས་ཀ་གི་ཉམས་མྱོང་དེ་ཆ་རྐྱེན་གཉིས་པ་རེད། དང་པོ་མི་ཁོ་རང་གི་བརྒྱུད་རིམ་དེ་ང་ཚོ་ཅིག་ཧ་གོ་དགོས་ཡ་དང་། ཁོ་རང་གི་ལོ་རྒྱུས་དེ་ཧ་གོ་དགོས་ཡ་དེ་དང་པོ་རེད། དེ་ཡིན་པ་སོང་ཙང་ངས་སྐད་ཆ་འདྲ་བོ་ཧམ་པ་གི་རང་བཞིན་གྱིས་ཅིག་བཤད་པའི་ཡོང་པ་ཡིན་ན། ངས་ད་ལྟ་བར་དུ་ངའི་མི་ཚེ་འདི་ཨ་ནི་ད་བྱུང་ན་མ་བྱུང་ན་བོད་ཀྱི་འཐབ་རྩོད་ཀྱི་ཆེད་དུ་བཏང་བྱ་རྒྱུ་གི་མི་ཚེ་ཅིག་ཡིན། ད་དཔེར་ན་ད་ལྟ་གི་སྲིད་སྐྱོང་གི་འོས་མི་གཞན་པ་བཞེངས་མཁན་དེ་ཚོ་དང་བསྡུར་ཡོང་ནས་སྒང་ལ་ངའི་མི་ཚེ་འདི་དངོས་གནས་དྲང་གནས་ན་ད་དེ་འདྲས་ཅིག་ང་ཡོང་རྒྱུ་གི་མི་ཅིག་རེད། དེ་ཡིན་པའི་ཆ་ནས་ངའི་མི་ཚེ་འདིའི་ནང་ལ་ང་ལ་འབབ་པའི་ཉམས་མྱོང་ཅིག་བྱུང་ཡོད་རེད། ངའི་ཉམས་མྱོང་གི་གལ་ཆེ་ཤོས་འདི་ག་རེ་རེད་ན། འཛིན་སྐྱོང་གི་ཉམས་མྱོང་། ཚོང་རྒྱག་པའི་ཉམས་མྱོང་། ཡང་ན་གཞིས་ཆགས་སྲ་བརྟན་བཏང་པའི་ཉམས་མྱོང་དེ་འདྲས་ཅིག་མ་རེད། ཁྱད་པར་དུ་གི་ངའི་ཉམས་མྱོང་གལ་ཆེ་ཤོས་འདི་ག་ནི་བོད་མི་རིགས་ཀྱི་འཐབ་རྩོད་ཀྱི་ཉམས་མྱོང་། རིག་གནས་ཀྱི་ཁྱབ་ཁོངས་ནས་བོད་དོན་ད་ག་རེ་ཟེར། རྩོད་སྒྲུབ་བྱས་པ་གི་ཉམས་མྱོང་། ཡང་ན་རྒྱལ་ཁབ་ཀྱི་ད་ཅིག་ཆབ་སྲིད་ཀྱི་མི་སྣ་དེ་ཚོ་ལ་ཐུག་ནས་ཅིག་ཨ་ནི་ཅིག་བོད་དོན་གྱི་ཐོག་ནས་ད་ཡར་མར་སྦྱང་བཤད་དང་གོ་བརྡ་སྤྲད་པའི་ཉམས་མྱོང་། ད་ང་ད་ཉམས་ཞིབ་ཀྱི་ནང་ནས་བསྡད་རེད། ཨ་ནི་ཅིག་རྩོམ་པ་པོ་ཟེར་ན་མི་འདུག་ད་ལྟ་བར་དུ་རྩོམ་ཡིག་དང་ཉམས་ཞིབ་བྱས་ཏེ། ད་ང་གལ་ཆེ་ཤོས་དེ་ངས་བོད་ཕྱི་ནང་གཉིས་ཀ་ནས་འདི་འདྲའི་གི་ཉམས་མྱོང་ཅིག་བསགས་ནས་ཡོང་རྒྱུ་གི་མི་ཅིག་རེད། དེ་ཡིན་པ་སོང་ཙང་ངས་འཛིན་སྐྱོང་ད་འཛིན་སྐྱོང་ར་ང་ད་ཚོགས་པ་སྐྱིད་སྡུག་ནང་ནས་དེ་མང་པོ་ཅིག་བསྡད་རེད། ད་ལྟ་ཡིན་ན་93འདྲ་བོ་འདིའི་ཚོགས་པ་འདི་འདྲའི་ནང་ལ་ལས་ཀ་བྱེད་དགོས། ད་འདི་འདྲ་བོ་ཡིན་ན་བོད་ནང་གི་འཐབ་རྩོད་ལ་ཐད་ཀར་གི་འབྲེལ་བ་ཡོད་བསྡད་པ་ཅིག་དང་། ཨ་ནི་བཙན་བྱོལ་སྤྱི་ཚོགས་ནང་ནས་ཡང་བོད་ནས་བྲོས་ཡོང་རྒྱུ་གི་མི་འདི་ཚོ་ལ་འཚོ་བ་རོལ་སྟངས་གི་ལམ་ཁ་ཅིག་ག་རེ་ཅིག་གོ་སྒྲིག་ཅིག་དགོས་གི་འདུག་དེ་བྱས་ནས་སྒང་ལ་ཁོ་བོད་ནང་གི་འཐབ་རྩོད་དང་ཕྱི་ལོགས་གཉིས་ཆ་ལ་འབྲེལ་བ་ཡོད་བསྡད་རྒྱུ་ཅིག་ད་བསྟན་པའི་ཆ་ནས་ང་ལ་ཆ་བཞག་ན་ངའི་ཉམས་མྱོང་འདི་འདྲའི་ཅིག་གི་ད་ཧ་ལམ་ཡོང་གི་རེད་བསམ་བསམ་གི་ང་དེ་འདྲའི་ཅིག་འདུག་ཨང་། ལགས་སོ། ཀླུ་མཁར་བྱམས་ལགས། ད་གལ་སྲིད་སྲིད་སྐྱོང་ལ་ཆགས་པ་ཡིན་ན། སྲིད་སྐྱོང་ལ་ཆགས་པའི་ཉི་མ་དང་པོ་དེ་ལ་ད་ཅིག་ད་བོད་ཀྱི་ད་བོད་མིའི་དོན་གྱི་བདག་པོ་ད་གཞིས་བཞུགས་བོད་མི་དེ་ཚོ་གསུང་འཕྲིན་ག་རེ་ག་རེ་ཞིག་སྩལ་གི་ཡིན་ན། ལགས་རེད། ད་དང་པོ་དེ་ལ་ངས་ཐུགས་རྗེ་ཆེ་ཞུ་དགོས་ཀྱི་འདུག་ད་ད་ལྟ་སྐབས་ལ་ང་ཨ་ནི་ད་སྲིད་སྐྱོང་གི་འདི་ད་ཁྱབ་བསྒྲགས་ཟེར་ན་མི་འདུག་འདི་འོས་འགྲན་ནང་ལ་ཞུགས་ནས་བཟུང་སྟེ་ད་བོད་ནང་ལ་ཧ་ཅང་གི་ཁྱབ་བསྒྲགས་ཆེན་པོ་འགྲོ་གི་འདུག་དཔེར་ན་ངའི་ཕ་ཡུལ་ར་ད་དེ་ཡུན་དུ་བ་ཆ་བཞག་ན་རི་མཐོན་པོ་ར་དེའི་སྒང་ལ་སོང་བའི་བསང་བཏང་ཡ། དར་ལྕོག་འཐེན་ཡ། ད་དཔེ་མི་སྲིད་པའི་ཨ་ནི་ན་གཞོན་ད་ད་ལྟ་གི་ཅིག་དེ་ཚོ་ཡིན་ན་དཔེ་ད་སེམས་ཤུགས་ཞེ་པོ་འཕར་ནས་ཨ་ནི་ད་དེ་འདྲའི་གི་ཅིག་དེ་བྱེད་གི་འདུག་ད་སྐད་འཕྲིན་ར་དེ་ཚོ་ནང་ལ་ད་དེ་འདྲའི་གི་གནས་སྟངས་ཅིག་རེད། དེ་ཡིན་པའི་ཆ་ནས་ངས་བོད་ནང་གི་རྒྱ་ཆེའི་མི་མང་ལ་འདི་འདྲའི་གི་ཨ་ནི་ཅིག་ད་ག་རེ་ཟེར། རྒྱབ་སྐྱོར་ཚད་མཐོན་པོ་ཟིག་བྱིན་པ་དེ་ལ་ཨ་ནི་ངས་ད་ཐུགས་རྗེ་ཆེ་ཞུ་ཡ་ཟིག་བོད་ནང་གི་མི་མང་ལ་དེ་རེད། ད་དེའི་རྗེས་ནས་ཨ་ནི་ང་ཚོ་སེམས་ཤུགས་མ་ཆག་ཟིག་ད་ངས་དེ་བཤད་དགོས་གི་འདུག་དེ་ག་རེ་རེད་ཟེར་ན། ང་སྲིད་སྐྱོང་ལ་ཐོབ་པ་དེ་གི་བོད་ནང་གི་རྒྱ་ཆེའི་མི་མང་ལ་ངས་ཁ་ཐུག་གི་རོགས་པ་ཅིག་བྱེད་མ་ཐུབ་པ་ཡིན་ན་ར། ངས་ཁྱེད་ཚོ་ལ་གཉའ་གནོན་དང་བཙན་འཛུལ་གི་འོག་ནས་ཐར་ཐུབ་ཡ་གི་རེ་བ་ཅིག་དང་། ངས་ཁྱེད་ཚོ་ལ་ཡིད་ཆེས་ཅིག་ཨ་ནི་ངས་ད་རྣམ་པ་ཚོ་ལ་ད་བསྐྲུན་ཐུབ་ཡ་གི་ངས་དེ་འབད་བརྩོན་བྱེད་གི་ཡིན་ཟེར། ད་ངས་དེ་དང་པོ་ད་བརྡ་ལན་དེ་གཉིས་ངས་ཅིག་འཕྲོད་དགོས་གི་རེད་བསམ་གི་འདུག་ཨང་། ལགས་སོ། ཀླུ་མཁར་བྱམས་ལགས། ད་ད་ལྟ་ཅིག་རྒྱལ་སྤྱིའི་སྟེང་གི་ཅིག་བོད་དོན་ལ་གི་རྒྱབ་སྐྱོར་དེ་ལ་ད་ཁྱེད་གདེང་འཇོག་ག་འདྲ་ཞིག་བྱ་གི་ཡོད་པ་དང་། ཡང་རྒྱལ་སྤྱིའི་སྟེང་གི་བོད་དོན་རྒྱབ་སྐྱོར་དེ་གོང་འཕེལ་བཏང་ཡ་ལ་སྒང་ལ་ད་ཁྱོད་ལ་བསམ་བློ་དང་འཆར་གཞི་ག་རེ་ག་རེ་ཅིག་ཡོད་ན། ད་རྒྱལ་སྤྱིའི་སྟེང་ནས་ད་ལྟ་ཡིན་ན་ང་ཚོ་ད་རོགས་ཚོགས་ཁག་དང་དེ་ཚོ་གི་ཅིག་རྒྱལ་སྤྱིའི་ཐོག་གི་ད་བོད་ལ་རོགས་ཚོགས་ཀྱི་རོགས་པ་བྱེད་སྟངས་ར་དེ་ཚོ་རིགས་དེ་ང་ཚོ་ཆ་བཞག་ན་ད་རྦད་དེ་ཁྱབ་ཁོངས་ཆུང་རུ་འགྲོ། ད་བོད་ལ་རོགས་པ་ཅིག་བྱེད་དགོས་གི་ན་ད་ལྟ་དབུས་བོད་མིའི་སྒྲིག་འཛུགས་ར་འདི་ཚོ་གི་ད་ཧ་ལམ་བོད་ཀྱི་བོད་དོན་འཐབ་རྩོད་ལ་རོགས་པ་ཅིག་བྱེད་དགོས་ལབ་ན་དབུ་མའི་ལམ་ལ་རོགས་པ་ཅིག་བྱེད་དགོས་ཡ་གི་གནས་སྟངས་འདྲ་བོ་ཅིག་ད་ཁྱད་པར་དུ་གི་ཨ་ནི་ཅིག་སྐྱབས་མགོན་རིན་པོ་ཆེ་ར་དད་པ་དམ་ཚིག་གཙང་ནས་གི་ཅིག་ནང་པ་ཟིག་ཡིན་དགོས་པའི་བཟོ་འདྲ་བོ་ཅིག་ད་དེ་འདྲའི་གི་རོགས་ཚོགས་ཀྱི་ཁྱབ་ཁོངས་ད་ཧ་ཅང་ཆུང་རུ་འགྲོ་ཡོད་རེད། དེ་བས་ཀྱང་ད་དཔེར་ན་ང་ཚོ་ད་ནུབ་ཕྱོགས་ཁག་ན་ང་ཚོ་དེ་རྒྱལ་ཁབ་སོ་སོ་གི་ནང་ལ་འདི་ཡོད་རེད། ད་བོད་དོན་རྒྱབ་སྐྱོར་གི་བྱས་ནས་གི་ཨ་ནི་གྲོས་ཚོགས་འཐུས་མི་གི་ཚོགས་པ་ཡོད་རེད། ད་དེ་ཚོ་གྲས་ལ་རྒྱ་ནག་གཞུང་གི་ཡིན་ན་ཐད་ཀར་གི་མི་རེ་རེ་སོ་སོ་ལ་གནོན་ཤུགས་སྤྲད་ནས་ཀྱི་ཁ་པར་ཡན་ཆད་བཏང་ནས་ཀྱི་དུས་སུ་བྱས་ནས་དེའི་རིགས་དེ་ར་ཉུང་རུ་འགྲོ་གི་ཡོད་རེད། ད་ཁྱད་པར་དུ་གི་ཨ་ནི་དཔེར་ན་ད་ཆ་བཞག་ན་ང་ཚོ་ཅིག་ད་རྒྱ་རིགས་ཀྱི་དེའི་ཁྱབ་ཁོངས་ལ་ཆ་བཞག་ན། རྒྱ་རིགས་ཀྱི་ནང་ན་ང་ཚོ་བོད་རང་བཙན་ལ་རྒྱབ་སྐྱོར་བྱས་ནས་དང་དབུ་མའི་ལམ་ལ་རྒྱབ་སྐྱོར་བྱས་ནས་ཟེར་ཡ་གི་རིགས་ཁ་ཤས་ཅིག་ཡོད་རེད། ད་བཙན་བྱོལ་བོད་གཞུང་གི་ངོས་ནས་ད་ལྟ་གི་ཕྱི་ལོགས་ཀྱི་རྒྱ་རིགས་འབྲེལ་མཐུད་པ་ཚོ་གི་ཐད་ཀར་འབྲེལ་བ་བྱེད་ས་དེ་ཨ་ནི་དབུ་མའི་ལམ་གི་དེའི་སྐད་ཆ་བཤད་བསྡད་ནས་གི་རྒྱ་རིགས་དེ་ཚོ་མ་གཏོགས་བོད་རང་བཙན་ལ་བྱས་ནས་དེ་ཚོ་ལ་གཡོལ་ཐུབ་ཐུབ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ད་ལྟ་གི་སྐབས་ཀྱི་ང་ཚོ་གི་རྒྱལ་སྤྱིའི་གི་རོགས་ཚོགས་འདི་མར་ཉམས་འགྲོ་གི་ཡོད་པ་དེ་ང་ཚོ་གི་ལྟ་བ་ཅིག་དང་ང་ཚོ་གི་ལས་ཀ་བྱེད་ཕྱོགས་ཅིག་གི་ཐོག་ནས་ཧ་ཅང་གི་དོ་ཕོག་འགྲོ་གི་རེད། དེ་ཡིན་པ་སོང་ཙང་ངས་མ་འོངས་པ་ན་ཨ་ནི་འདི་ལ་བོད་ བོད་དོན་རྒྱབ་སྐྱོར་བྱེད་ནི་ལ་དབུ་མ་དང་རང་བཙན་གྱི་དབྱེ་བ་མེད་པའི་ཐོག་ནས་ཨ་ནི་ངས་རྒྱབ་སྐྱོར་དེ་འཚལ་ཡ། ཁྱད་པར་དུ་ངས་ཁ་རྩང་བཤད་ཡོད། གྲོས་ཚོགས་འཐུས་མི་ར་དེ་ཚོ་ལ་ཨ་ནི་ང་ཚོས་རྒྱབ་སྐྱོར་འཚལ་བའི་ཁ་ཐུག་ལ། ཨ་ནི་ང་ཚོ་ཁོ་ཚོ་ཐོབ་པའི་ཁ་ཐུག་ལ་ཨ་ནི་ཡར་འགྲོ་ནས་ཅིག་ལོ་བི་ཟེར་ཡ་འདྲ་བོ་ད་ཅིག་མཉམ་པོ་པར་ཅིག་བརྒྱབ། ཨ་ནི་ཅིག་སྲིད་འཛིན་ལས་ཁུངས་རེད་དེ་ཚོ་ད་ཅིག་བཅར་ནས་ཅིག་ཨ་ནི་ཡི་གེ་རེ་སྤྲད་ཙམ་མ་ཡིན་པའི། ཁོ་ཚོ་དང་པོ་ཆབ་སྲིད་ཀྱི་རྒྱལ་ཁོངས་སོ་སོ་ནས་ཆབ་སྲིད་ཀྱི་ནང་ལ་ལངས་པའི་ཁ་ཐུག་ལ་ཨ་ནི་ང་ཚོ་ཁོ་ཚོ་ལ་ཨ་ནི་ལངས་ཡ་གི་ཆེད་དུ་ང་ཚོ་རོགས་སྐྱོར་བྱེད་ཐུབ་ཡ་དང་། ང་ཚོ་ད་ག་རེ་ཟེར་དགོས་རེད། ད་ང་ཚོ་དེའི་སྐོར་ལ་ད་ད་ལྟ་ཨིན་ཇིའི་སྐད་བཤད་ན་ཁམ་ཕིན་རེད་བ། འོས་ཐོབ་ཡ་གི་ཆེད་དུ་ང་ཚོ་ལས་འགུལ་སྤེལ་དགོས་ཡ་དང་། ཡང་ན་དཔལ་འབྱོར་གི་ཐོག་ནས་རེད། འོས་ཤིང་འཚམ་པ་གི་རྒྱབ་སྐྱོར་བྱེད་ཡ་འདུག་མི་འདུག་བོད་ཀྱི་ནུས་པ་འདི་བེད་སྤྱོད་བཏང་ནས་ཀྱི་བོད་དོན་ལ་རྒྱབ་སྐྱོར་བྱེད་ནི་གི་དེ་ལ་ང་ཚོ་ངོས་ནས་ཁ་ཡོད་ལག་ཡོད་ཀྱི་ཐོག་ནས་ཨ་ནི་ང་ཚོ་རོགས་པ་བྱེད་དགོས་ཡ། ད་རྒྱལ་སྤྱིའི་གི་རོགས་ཚོགས་དེ་ཚོ་ལ་ག་རེ་རེད་ཟེར་ན། ངས་ནམ་རྒྱུན་བཤད་གོ། ད་ལྟ་བར་དུ་ང་ཚོ་སྦྱིན་བདག་ར་གཡོག་པོ་གཉིས་ཀྱི་འབྲེལ་བ་གི་ངོ་བོ་ནས་ཕྱིན་པ་རེད། ད་དེ་མ་ཡིན་པའི་ཐོག་ནས་ཚོང་གཅིག་བརྒྱབ་པ་ཡིན་ན་ཚོང་ཤག་གི་འབྲེལ་བ། ཨིན་ཇི་གི་ཚིག་བཤད་ན་པར་ཊི་ནར་རེད་བ། ང་ཚོ་འདི་གི་འབྲེལ་བ་གི་ཨ་ནི་ངོ་བོ་ལ་བསྒྱུར་ཐུབ་ཡ། ད་དེ་ག་རེ་ན་ད་ལྟ་གི་བོད་ཀྱི་གནས་སྟངས་དེ་ཚད་མཐོན་པོ་ཅིག་ག་སླེབས་ཡོད་རེད། དེ་ཡིན་པའི་ཆ་ནས་རྒྱལ་སྤྱིའི་གི་རོགས་ཚོགས་ཁག་ལ་འབྲེལ་བ་བྱེད་པའི་ཁ་ཐུག་ལ་འདི་ཚོ་གཞི་བཞག་པའི་ཐོག་ནས་ཨ་ནི་ངས་རྒྱལ་སྤྱིའི་གི་རོགས་ཚོགས་ཁག་འཚལ་ཡ་ར་ཨ་ནི་དེ་འདྲའི་གི་ད་འཆར་གཞི་འདུག་སེ་ཡིན་ནའང་། ལགས་སོ། ད་ཀླུ་མཁར་བྱམས་ལགས། ད་སྤྱིར་ཡང་རྒྱ་གར་ནང་དུ་ཕྱིན་པ་ཡིན་ན། ད་གཞིས་ཆགས་སྲ་བརྟན་དུ་གཏོང་བ་ཟེར་བ་དེ་ཁྱེད་གལ་ཆེ་ལོས་ག་ཚོད་ཅིག་མཐོང་གི་ཡོད་པ་དང་། གཞིས་ཆགས་སྲ་བརྟན་དུ་གཏོང་བ་ལ་ཁྱོད་ལ་ཅིག་ཐབས་ལམ་དང་བསམ་བློ་གསར་བ་ག་རེ་ག་རེ་ཡོད་ན། ལགས་རེད། ད་གཞིས་ཆགས་སྲ་བརྟན་ཟེར་ནི་སྒང་ལ་ང་ཚོ་ད་ལྟ་བར་དུ་བཤད་བསྡད་དེ་རྒྱ་གར་གི་ནང་དང་ད་རྒྱ་བོད་འབྲུག་གསུམ་ནང་ན་ང་ཚོ་གཞིས་ཆགས་ཅིག་ཡོད་པ། ད་འདི་སྲ་བརྟན་བཏང་དགོས་ལབ་སྐོར། ད་འདི་སྔོན་མ་སྲ་བརྟན་མ་ཆགས་པ་གི་རྒྱུ་མཚན་དེ་ག་རེ་རེད་ཟེར་ན། རྒྱལ་ཁབ་མང་པོ་ཟིག་གི་ད་ཕྱིའི་རྒྱལ་ཁབ་ཀྱི་ཆབ་སྲིད་དང་དཔལ་འབྱོར་གྱི་གནས་སྟངས་ཅིག་ག་ཏན་ཏན་རག་ལས་ཀྱི་རེད། དེ་ཡིན་པའི་ཆ་ནས་དེ་ང་རང་ཚོ་གཅིག་པུ་གི་ངོས་ནས་སྲ་བརྟན་བཏང་ཐུབ་ཡ་གི་གནས་སྟངས་ཅིག་ར་མ་རེད། ད་དཔེར་ན་ཆ་བཞག་ན་ཡིན་ན། ད་མ་འོངས་པ་ན་ང་ཚོ་གི་རྒྱ་བོད་འབྲུག་གསུམ་ནང་གི་གཞིས་ཆགས་འདི་སྲ་བརྟན་བཏང་ཡ་ལ་ཕྱིའི་མཐུན་རྐྱེན་ཡག་པོ་ཅིག་ཚང་གི་རེད་བསམ་གི་འདུག་དེ་ག་རེ་རེད་ཟེར་ན། ཨེ་ཤི་ཡ་གི་ཁྱབ་ཁོངས་ནས་རྒྱ་གར་ཡར་རྒྱས་འགྲོ་སྟངས་དེ་ཧ་ཅང་གི་ཡར་རྒྱས་འགྲོ་སྟངས་མྱུར་པོ་ཅིག་རེད། དེ་ཡིན་པ་སོང་ཙང་འདིའི་ཁྱབ་ཁོངས་འདི་ལ་ང་ཚོ་དཔལ་འབྱོར་དང་དེའི་ཁྱབ་ཁོངས་ནས་གོ་སྐབས་ཏན་ཏན་ཡོད་རེད་བསམ་གི་འདུག་ཁྱད་པར་དུ་གི་ན་ནིང་གཞེས་ནིང་ནས་བཟུང་སྟེ་ད་རྒྱ་གར་གི་ང་ཚོའི་ཐོག་ལ་འཛིན་པའི་ཁྲིམས་དང་སྒྲིག་གཞི་ར་དེ་ཚོ་ར་ཁྱོན་ཡོངས་ནས་གུ་ཡངས་རུ་འགྲོ་གི་འདུག་ད་གུ་ཡངས་རུ་འགྲོ་གི་ཡོད་ན་འདིའི་གཞི་བཞག་ནས་ཀྱི་ཨ་ནི་ང་ཚོ་ཅིག་ལས་ཀ་བྱེད་པ་ཡིན་ན་ད་བྱེད་བདེ་བོ་ཡོད་རེད་བསམ་གི་འདུག་དེ་ཡིན་པ་སོང་ཙང་རྒྱ་གར་གི་ནང་གི་ང་ཚོ་གཞིས་ཆགས་སྲ་བརྟན་བཏང་ཡ་ར་འདི་ཚོ་རིགས་འདི་ལ་དང་པོ་ཕྱིའི་ཁོར་ཡུག་གི་ང་ཚོ་མཐུན་རྐྱེན་ཅིག་ཚང་དགོས་གི་རེད། ཁྲིམས་དང་སྒྲིག་གཞི་གི་ཐོག་ནས་མཐུན་རྐྱེན་ཅིག་ཚང་དགོས་གི་རེད། གཞུང་འབྲེལ་གི་ཐོག་ནས་ང་ཚོ་བྱེད་ཐུབ་ཡ་དེ་ག་རེ་རེད་ན། ཁྲིམས་དང་སྒྲིག་གཞི་གི་ཐོག་ནས་ག་རེ་ཅིག་རྩོད་ལེན་བྱེད་དགོས་གི་རེད། དེ་གལ་ཆེན་པོ་ཅིག་རེད་བསམ་གི་འདུག་གཉིས་པ་དེ་ཕྱིའི་རྣམ་པ་གི་ཁྱོན་ཡོངས་ཀྱི་ང་ཚོ་རྒྱལ་སྤྱིའི་གི་གནས་སྟངས་ཀྱི་ཐོག་ནས་བཤད་པ་ཡིན་ན། ད་ལྟའི་སྐབས་འདི་ལ་ཨ་ནི་རྒྱ་གར་ནང་གི་ག་རེ་ཟེར་དགོས་རེད། ད་ཅིག་ད་དཔེར་ན་ཨ་རི་དང་ཡོ་རོབ་དང་དེ་འགྲོ་ནི་སྒང་ལ་ད་བོད་པ་ཚོ་ད་བུ་ལོན་མང་པོ་ཟིག་སྤྲད་ནས་ཕར་ཕྱིན་པ་རེད། ཡང་ན་ཐབས་ཤེས་འཐེན་ནས་ཕྱིན་པ་རེད། ད་ར་ཕ་གིར་འགྲོ་ནི་སྒང་ལ་མི་ཚེ་དེ་ཅིག་འབད་མེད་ལྷུག་ལྷུག་ཅིག་དང་ཧ་ཅང་གི་སྐྱིད་པོ་གི་གནས་སྟངས་ཅིག་མིན་པ་གི་རྒྱུ་མཚན་དེ་རེད། རྒྱ་གར་ཡིན་ན་ད་དཔལ་འབྱོར་གནས་སྟངས་ངས་གོང་ནས་བཤད་རེད། ཡར་རྒྱས་འགྲོ་བཞིན་པ་འདི་ཧ་ཅང་གི་ཚད་མཐོན་པོ་ཅིག་རེད། དེ་ཡིན་པ་སོང་ཙང་ཨ་ནི་རྒྱ་གར་ནང་ནས་མ་འོངས་པ་ན་གཞིས་ཆགས་སྲ་བརྟན་འདྲ་དེ་ཚོ་ཁྱོན་ཡོངས་ནས་བཤད་ན་ངས་ཉེན་ཁ་མཐོང་གི་མི་འདུག་ད་ལས་ཀ་ཕྲན་ལ་ཕྲན་བུ་བྱེད་དགོས་ཡ་གི་གནས་སྟངས་དེ་ཡོད་བསྡད་པ་རེད། ད་དེ་དེ་རིང་དེ་ལ་ཞུས་ནས་ཀྱི་ཨ་ནི་ཞུས་ནས་ཞུ་ཚོད་ཟིག་ཐུབ་གི་མི་འདུག་ད་ང་ཚོ་དེ་རེད། ལས་ཀ་བྱེད་པའི་ཁ་ཐུག་ལ་ཨ་ནི་ག་རེ་བྱེད་དགོས་ཀྱི་འདུག་དེ་རེད་བསམ་གི་འདུག་ལགས་སོ། ན་བཙན་བྱོལ་སྒྲིག་འཛུགས་ཀྱི་ངོས་ནས་བཤད་ན། བཙན་བྱོལ་སྒྲིག་འཛུགས་ཀྱི་ནུས་པ་དེ་གོང་འཕེལ་ལ་གཏོང་ཡ་དང་། ཡང་ཅིག་ཁྱབ་བསྒྲགས་ཀྱི་ནུས་པ་ཤུགས་ཆེ་རུ་བཏང་བ་དེ་གི་ཐད་ནས་ཡང་ཁྱོད་བསམ་བློ་དང་དགོངས་ཚུལ་ག་རེ་ག་རེ་ཅིག་ཡོད་ན། ལགས་རེད། བཙན་བྱོལ་སྒྲིག་འཛུགས་འདི་སྲ་བརྟན་བཏང་ཟེར་ཡ་གི་རྩ་བ་དེ། བཙན་བྱོལ་སྒྲིག་འཛུགས་འདི་གི་ག་རེ་བྱས་ནས་སྒྲིག་འཛུགས་འདི་གནས་དགོས་ཀྱི་རེད། སྒྲིག་འཛུགས་འདིས་ལས་ཀ་ག་རེ་བྱེད་དགོས་ཀྱི་རེད། དང་པོ་དེ་ང་ཚོ་ངོ་འཕྲོད་དགོས་ཀྱི་རེད། ད་སྐད་ཆ་རྡོག་རྡོག་བཤད་པ་ན། བཙན་བྱོལ་སྒྲིག་འཛུགས་འདི་གི་བོད་རྒྱ་ཆེའི་མི་མང་གི་སེམས་ཤུགས་མ་ཆག་པ་ཅིག་དང་། བོད་རྒྱ་ཆེའི་མི་མང་ལ་ཨ་ནི་ག་རེ་ཟེར་དགོས་རེད། ད་ཅིག་ཁོ་སེམས་ཤུགས་བཅག་ཟེར་ཡ་ཅིག་ཡོད་ར། དེ་ཕུགས་བསམ་བརླག་མ་བཅུག་པ་དེ་ངས་ཧ་ཅང་གི་གལ་ཆེན་པོ་རེད་བསམ་གི་འདུག་བཙན་བྱོལ་སྒྲིག་འཛུགས་འདི་གི་རྒྱ་ཆེའི་མི་མང་གི་སེམས་ཤུགས་བཅག་ནས་ཕུགས་བསམ་བརླག་བཅུག་པ་ཡིན་ན། དེ་རྩ་བ་ཉིད་ནས་ད་སྲ་བརྟན་ཆགས་གི་མ་རེད། ཁོ་གི་སྲ་བརྟན་དེ་ཁང་པ་གི་གནད་དོན་འདྲ་མ་རེད། མོ་ཊ་གི་གནད་དོན་འདྲ་མ་རེད། ལས་བྱེད་གསར་རྙིང་བརྗེ་མི་བརྗེ་གི་གནད་དོན་འདྲ་མ་རེད། ས་ཆ་འདི་ནས་བོད་རྒྱ་ཆེའི་མི་མང་གི་རང་དབང་རང་བཙན་བསྐྱར་གསོ་བྱེད་རྒྱུ་གི་རེ་བ་ཅིག་དང་ཡིད་ཆེས་ཅིག་ཨ་ནི་སྒྲིག་འཛུགས་འདིས་བསྐྲུན་ཐུབ་ག་མི་ཐུབ་གི། དེ་མ་བསྐྲུན་པ་ཡིན་ན་སྒྲིག་འཛུགས་དེ་ཡོད་པ་དང་མེད་པ་གཉིས་ཆ་ཁྱད་པར་ཡོད་མ་རེད། དེ་ཡིན་པ་སོང་ཙང་ངས་བཙན་བྱོལ་སྒྲིག་འཛུགས་ཀྱི་སྲ་བརྟན་དེ་དང་པོ་ཁོ་རང་ག་རེ་བྱེད་དགོས་གི་རེད་ན། འདི་གི་བོད་རྒྱ་ཆེའི་མི་མང་ལ་སེམས་ཤུགས་ཆག་མ་བཅུག་པ་དང་། འདི་གི་བོད་རྒྱ་ཆེའི་མི་མང་གི་ལྷག་བསམ་བརླག་མ་བཅུག་པ་རེད་བ། དེ་ཕུགས་བསམ་བརླག་མ་བཅུག་པ་དེ་གི་ལས་ཀ་དང་པོ་ག་རེ་བྱེད་དགོས་རེད་ན། དེའི་ལས་ཀ་དང་པོ་དེ་བཙན་བྱོལ་གཞུང་འདི་དང་པོ་གནས་ཡ་དང་ཕྱི་ལོགས་ལ་ཡོང་དགོས་ཡ་གི་དམིགས་ཡུལ་དེ་སླར་གསོ་བྱེད་དགོས་རེད། དམིགས་ཡུལ་སླར་གསོ་ཟེར་ཡ་དེ་བོད་རང་བཙན་གྱི་དམིགས་ཡུལ་དེ་སླར་གསོ་བྱེད་དགོས་རེད། དེ་ཡིན་པ་ཡིན་ན་བཙན་བྱོལ་གཞུང་འདི་རང་ཤུགས་ཀྱིས་སྲ་བརྟན་ཆགས་ཀྱི་རེད། དེ་མ་གཏོགས་བཙན་བྱོལ་པ་མི་འབུམ་ཁ་ཤས་ཟིག་གི་གཏོར་རྒྱབ་ཀྱི་གནད་དོན་བྱས་ནས་ཀྱི་ཨ་ནི་དེའི་གི་ཅིག་མི་ཚེ་སྐྱེལ་ས་འདྲ་བོ་ཅིག་བྱས་བསྡད་པ་ཡིན་ན། ཁོ་སྲ་བརྟན་ཆགས་ཀྱི་ར་མ་རེད། ཆགས་པ་ཡིན་ན་དོན་དག་ར་ཡོད་མ་རེད་ཟེར་ངས་དེ་ཞུ་ཡ་ཡིན་ནའང་། ལགས་སོ། ལགས་ཁུར་ཆེན་ལ་ད་སྲིད་སྐྱོང་ལ་ཐོབ་པའི་ཉིན་མོ་དེ་ནས་བཟུང་སྟེ་ད་ཁྱེད་ད་བཀའ་བློན་གཞན་དག་དེ་ཚོ་ཅིག་བསྐོ་འཇོག་བྱ་དགོས་པ་གི་ལས་དོན་དེ་འགོ་འཛུགས་ཀྱི་འདུག་བ། དེ་འདྲ་ཡིན་ན་ཁྱེད་བཀའ་བློན་དེ་ཚོ་བསྐོ་འཇོག་བྱ་དུས་ཅིག་ཚད་གཞི་ཟེར་ན་འདྲ་གི་ཆ་རྐྱེན་ག་འདྲ་ཞིག་ལ་གཞི་བྱས་ནས་ད་བཀའ་བློན་གཞན་དག་དེ་ཚོ་བསྐོ་འཇོག་བྱ་རྒྱུ་ཡིན་ན། ལགས་རེད། ད་ངས་ད་ལྟ་གོང་ནས་ཞུས་པ་ནང་བཞིན་རེད། ད་སྤྱིར་བཏང་གི་ཆ་ནས་བཀའ་བློན་དེ་ཚོ་ལ་ལྷན་ཁང་སོ་སོ་གི་ངོ་བོ་དང་འཚམ་པའི་ཨ་ནི་ཉམས་མྱོང་ཅན་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། དེ་ཡིན་པ་སོང་ཙང་བཀའ་བློན་དེ་ཚོ་གི་ཆ་རྐྱེན་དང་པོ་དེ་ངས་བཤད་པ་ཡིན་ན་དེ་ཆོལ་ཁ་དང་ཆོས་ལུགས་དང་ཨ་ནི་འདི་ཅིག་གྲོས་མོལ་གི་རང་བཞིན་ཅིག་ཆབ་སྲིད་ཀྱི་ངོ་བོ་མཚོན་དགོས་ཡ། ཡང་ན་འདིའི་ནང་ལ་སྐྱེས་བུད་མེད་ཅིག་སླེབས་དགོས་ཡ། ཡང་ན་ཆོལ་ཁ་གི་ཆོས་ལུགས་ཀྱི་རྣམ་པ་ཚང་དགོས་ཡ་གི་གནད་དོན་ཅིག་རྩ་བ་ཉིད་ནས་མ་རེད། གལ་ཆེ་ཤོས་དེ་ག་རེ་རེད་ཟེར་ན་ལྷན་ཁང་སོ་སོ་གི་ལས་ཀ་ལ་རྒྱུས་ཡོད་པ་ཅིག་དང་། ཨ་ནི་ང་ཚོ་བཀའ་ཤག་འདི་ད་ང་ཚོ་སྐབས་སླེབས་ན་བཀའ་ཤག་གསར་བ་དེ་གི་དམིགས་ཡུལ་གི་རྩ་བའི་དམིགས་ཡུལ་གི་ཐོག་ལ་རྡོག་རྩ་གཅིག་སྒྲིལ་གི་ལས་ཀ་བྱེད་ཐུབ་ནི་ད་དེ་ངས་ཧ་ཅང་གལ་ཆེན་པོར་བསམ་གི་འདུག་ད་ཡིན་ན་ངས་ད་ལྟ་སྐབས་ལ་སྐབས་འདི་ནས་ཅིག་ཞུ་ཡ་ཟེར་ན་མི་འདུག་ངས་བཀའ་ཤག་ཟེར་ན་མི་འདུག་ང་སླེབས་པ་གི་དམིགས་ཡུལ་གལ་ཆེ་ཤོས་དེ། རྒྱ་ནག་ལ་ཁ་གཏད་བཅལ་ནས་བོད་རང་དབང་རང་བཙན་གྱི་གནས་སྟངས་འདི་བསྐྱར་གསོ་བྱེད་ཡ་རེད། དེ་ཡིན་པ་སོང་ཙང་བོད་ནང་ལ་རྒྱུས་མངའ་ཡོད་ནི་གི་མི་དེ་འདྲས་ད་བཀའ་ཤག་ལ་སླེབས་ཐུབ་ན་བཀའ་ཤག་རེད། བཀའ་ཤག་ནང་ན་བཀའ་བློན་ལ་སླེབས་མ་ཐུབ་པ་ཡིན་ན་ཡང་ན་སློབ་སྟོན་པ་ར་དེ་འདྲའི་རིགས་ལ་བསྐོ་དགོས་ཡ་དེ་ངས་ཧ་ཅང་གི་གལ་ཆེན་པོ་མཐོང་གི་ཡོད། ད་དཔེར་ན་མི་སྣ་འདྲ་བོ་ཅིག་དམིགས་འཛུགས་བྱེད་དགོས་གི་ཡོད་ན་ད་ལྟ་ཆ་བཞག་ན་སྔོན་མ་ད་Radio Free Asia་གི་འགན་འཛིན་གནང་མྱོང་ནི་གི་ང་ཕོད་འཇིགས་མེད་འདྲ་བོ་འདི་འདྲའི་གི་མི་ཡོད་པ་ཡིན་ན། འདི་ཚོ་གྲས་འདི་ངས་སློབ་སྟོན་པ་ཚོ་ཅིག་གདན་འདྲེན་ཞུ་ཐུབ་པ་ཡིན་ན་ཧ་ཅང་གི་ཕན་ཐོགས་གི་རེད་བསམ་གི་འདུག་ཁོ་རྒྱལ་ཁབ་ཕྱི་ནང་གི་གནས་སྟངས་མང་པོ་ལ་རྒྱུས་ཡོད་པའི་མི་ཅིག་རེད། ད་དཔེར་ན་དེ་འདྲའི་འདྲ་བོ་ལ་ཨ་ནི་ངས་རེ་བ་བརྒྱབ་ས་གི་ཅིག་དེ་འདྲའི་འདྲ་བོ་ཡིན་ཟེར་དེ་ཞུ་ཡ་ཡིན་ནའང་། ལགས་སོ། དང་ཁུར་ཆེན་ལ་ད་ཅིག་བཀའ་བློན་བསྐོ་འཇོག་བྱ་བའི་སྐབས་སུ་ད་ཅིག་བུད་མེད་ཡིན་མིན་དེ་ལ་ཅིག་ཁྱད་པར་ཆེན་པོ་ཞིག་མཐོང་མ་སོང་ནས་གསུངས་སོང་། ཡིན་ནའང་ད་ལྟ་ཅིག་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་གནས་རིམ་མཐོན་པོ་དག་གི་ཁྲོད་ན་བུད་མེད་ཀྱི་ད་ལས་བྱེད་ནི་གནས་རིམ་མཐོན་པོ་མི་ཉུང་ཉུང་རེད་ནས་སྐྱོན་རྒྱག་མཁན་མང་པོ་ཅིག་ཡོད་ཙང་། དེ་གི་སྒང་ནས་ཁྱོད་བསམ་ཚུལ་ག་རེ་ཡོད་པ་དང་། མ་འོངས་པ་ན་ཅིག་བུད་མེད་མང་པོ་ཅིག་བསྐོ་འཇོག་བྱེད་ཡ་སྒང་ལ་ཡང་ཁྱོད་འཆར་གཞི་ག་རེ་ག་རེ་ཡོད་ན། རེད། ད་ང་ཚོ་ད་ལྟ་གི་བུད་མེད་ཀྱི་ཐོབ་ཐང་ཟེར་ཡ་དེ་ཆབ་སྲིད་ཀྱི་ཁྱབ་ཁོངས་ནས་ཆ་བཞག་ན་ད་ཧ་ཅང་གི་ཚོར་བ་རྣོན་པོ་གི་ལས་ཀ་ཅིག་རེད། དེ་ཡིན་པ་སོང་ཙང་དེ་མི་སུ་ཡིན་ན་དེ་ལ་འཛེམ་ཟོན་བྱེད་ཡོད་ནི་དང་དེའི་གི་ཁ་ཐུག་ལ་ཨི་ར་དེ་འདྲའི་ཁ་ཐུག་ལ་དེ་བཤད་འདོད་རེད། ཡིན་ན་ངས་བོད་ཀྱི་བུད་མེད་ལ་ང་ཚོ་རྩ་བའི་དགོས་ཡ་གི་དམིགས་ཡུལ་དེ་ག་རེ་ན། ཁོ་རྐུབ་བཀྱག་ཅིག་གི་སྒང་ལ་སླེབས་མི་སླེབས་དང་དབང་ཆ་ཅིག་གི་སྒང་གི་ཅིག་འདྲ་མཉམ་བྱེད་ཡ་དེ་མ་རེད་བསམ་གི་འདུག་བོད་ཀྱི་བུད་མེད་ཚོ་ལ་བུད་མེད་དང་སྐྱེས་མ་དང་ང་ཚོ་ཕྲུ་གུ་གི་ཐོབ་ཐང་དེ་ལ་གཞི་རིམ་གི་ཐོག་ནས་གཞུང་གི་མཐུན་རྐྱེན་ག་རེ་སྦྱར་དགོས་གི་འདུག་དེ་ལ་ཁྱོན་ཡོངས་ནས་མ་དང་བུ་གི་ཨ་ནི་བདེ་འཇགས་དང་མ་དང་བུ་གི་ལ་འགན་སྲུང་ཡོད་པའི་ཐོག་ནས་ཨ་ནི་ག་རེ་བྱེད་དགོས་གི་འདུག་བུད་མེད་ཚོ་ལ་ངས་དེ་ཧ་ཅང་གི་གལ་ཆེན་པོ་ཅིག་རེད་བསམ་གི་འདུག་ངས་ཆ་བཞག་ན་དེ་འཇོན་ཐང་ཡོད་ནི་བུད་མེད་ཅིག་ཡིན་ན་མོ་རང་བཞིན་གི་ཡར་སླེབས་ཡོང་གི་རེད། དེ་ལ་ཅིག་ས་མིག་རྒྱས་བྱེད་དང་དེ་འདྲས་བྱས་ནས་ཅིག་ཟུར་བཅད་བྱེད་དགོས་ཡ་གི་གནས་སྟངས་ངས་ཞེ་དྲག་མཐོང་གི་མི་འདུག་གལ་ཆེ་ཤོས་དེ་ད་ལྟ་གི་བུད་མེད་ཚོ་ལ་ང་ཚོ་ཁྱོན་ཡོངས་ནས་ཨ་ནི་བུད་མེད་ཀྱི་གནས་སྟངས་དེ་ལ་ཡར་རྒྱས་བཏང་ཡ་གི་ཆེད་དུ་ད་ག་རེ་རེད་ཟེར་ན། དབང་ཆ་ཟེར་ཡ་དང་རྐུབ་བཀྱག་ཟེར་ཡ་གི་ཁྱབ་ཁོངས་ཙམ་མ་ཡིན་པའི། དཔེར་ན་གཞུང་གི་ལས་བྱེད་ཀྱི་ཁྱབ་ཁོངས་ཡིན་ན་བུད་མེད་ལ་ཨ་ནི་ཕྲུ་གུ་སྐྱེས་པའི་ཁ་ཐུག་ལ་གུང་སེང་དེ་འདྲའི་མང་རུ་བཏང་ཡ་རེད་བ། ད་ད་ག་ནང་བཞིན་གྱི་དཔེར་ན་ཆ་བཞག་ན་ཅིག་ཨ་ནི་དེ་ལ་ཅིག་སྐྱེ་དམན་ཕྲུ་གུ་ར་དེ་ཚོ་ལ་ཅིག་ཨ་ནི་ཕྲུ་གུ་གཉིས་གསུམ་ཡོད་ནི་གི་སྐྱེ་དམན་དེ་ཚོ་ལ་ཡང་ཅིག་འཚོ་སྣོན་འདྲ་དེའི་ཕྱོགས་ལ་ཨ་ནི་ང་ཚོ་ད་ག་རེ་ཟེར་དགོས་རེད། རོགས་པ་བྱེད་ཡ་འདྲ་བོ་དང་དེ་འདྲའི་ལ་འབབ་པའི་སྤྱིར་བཏང་གི་བུད་མེད་ཀྱི་ང་ཚོ་ད་ལྟ་དགོས་བསྡད་ཡ་དེ་དབང་ཆ་གཅིག་པོ་གཅིག་དང་རྐུབ་བཀྱག་གཅིག་པོ་གཅིག་གི་གནད་དོན་མ་ཡིན་པའི་བཙན་བྱོལ་ནང་གི་བུད་མེད་ལ་མཐུན་རྐྱེན་སྦྱར་ཡ་དེ་ཧ་ཅང་གི་ཉུང་ཉུང་རེད། དེ་ཡིན་པའི་ཆ་ནས་སྐྱེས་མ་ར་ཕྲུ་གུ་གི་རིགས་འདི་མཐུན་རྐྱེན་གྱི་ཕྱོགས་ལ་ངས་ཤུགས་མང་ཙིག་རྒྱབ་དགོས་ཀྱི་རེད་བསམ་གྱི་འདུག་ཨང་། གཞི་རིམ་གྱི་མཐུན་རྐྱེན་གྱི་ཕྱོགས་ལ། ལགས་སོ། ལགས་སོ། ལགས་ཁུར་ཆེན་ལ་ད་ལྟ་ཁྱོད་སྲིད་སྐྱོང་ལ་ལངས་གི་ཡོད་ཙང་སྐབས་འདི་ལ་ཅིག་ད་མི་སྒེར་བ་ན་འདྲ་གི་མི་ཚོགས་པ་ཁག་ན་འདྲ་གི་ད་ཚོ་གི་རྒྱབ་སྐྱོར་མང་པོ་ཅིག་ཡོང་གི་ཡོད་རེད། ཡང་དེ་དང་མཉམ་དུ་ཡང་ཁྱོད་ཅིག་རྒྱལ་བ་རིན་པོ་ཆེ་ལ་བརྩི་འཇོག་བྱེད་གི་མི་འདུག་ཟེར་ནས་སྐྱོན་རྒྱག་མཁན་དང་། ཡང་དོན་དག་གཞན་དག་གི་སྒང་ནས་ཡང་སྐྱོན་རྒྱག་མཁན་མང་པོ་ཅིག་ཡོང་དང་ཡོང་བཞིན་པ་རེད། ཁྱོད་སྐྱོན་བརྗོད་བྱ་མཁན་དེ་ཚོ་ཅིག་ད་ཐེངས་གི་འོས་འདེམས་གི་སྔོན་འདི་ལ་ག་རེ་ག་རེ་ཅིག་བཤད་ཡ་ཡོད་ན། ལགས་རེད། ད་ང་ཆ་བཞག་ན་ང་རང་ཉིད་ལ་ཆ་བཞག་ན་ཡང་ཅིག་ད་ཅིག་སྐྱོན་བརྗོད་བརྩིས་ན་མི་འདུག་དེའི་རིགས་ལ་དགའ་བོ་ཡོད་རེད། ད་ང་རྩོམ་ར་དེ་འདྲའི་གི་རྩོམ་པ་པོ་ར་འདི་འདྲའི་གི་ཅིག་གཤིས་ཀ་འདྲ་བོ་ཅིག་ཡིན་པ་སོང་ཙང་སྤྱི་ཚོགས་ཀྱི་ཐོག་ནས་ལེགས་སོ་དང་ངོ་སོ་དང་དེ་ཡ་ཅིག་ཨ་ནི་བསྟོད་པ་ཅིག་བསྡད་ཡ་ལས་དེ་ཅིག་སྐྱོན་བརྗོད་ཀྱི་རིགས་དེ་ང་དགའ་བོ་ཡོད་རེད། དེ་ཡིན་པ་སོང་ཙང་ང་རང་ཉིད་ལ་ངས་ཅིག་ང་ལ་ཁྱོད་ཡག་པོ་རེད་ཅིག་ཞེའུ་18་རེད་ལབ་ཡ་ལས་ཀྱང་ང་ལ་སྐྱོན་བརྗོད་བྱས་ནས་དེ་ཚོ་ལ་ངས་གཟབ་ནན་གྱིས་ཉན་གི་ཡོད། ང་རང་ཉིད་ལ་ཆ་བཞག་ན་ངས་སྐྱོན་བརྗོད་ཀྱི་ཁྲོད་ནས་ངས་ང་ཡར་རྒྱས་གཏང་དགོས་ཀྱི་རེད་བསམ་གི་ཡོད། ད་ཡིན་ན་བློ་ཕམ་པ་ཅིག་ལ་ང་ལ་སྐྱོན་བརྗོད་བྱས་བསྡད་པ་གི་གནས་སྟངས་དེ་ཚོ་ད་དངོས་གནས་བཤད་ལས་འོང་ན་ཅིག་ག་རེ་ཟེར་དགོས་རེད། ཅིག་འདུ་ཤེས་འཛིན་སྟངས་དང་ལྟ་བ་དང་དེ་འདྲའི་གི་ཁྱབ་ཁོངས་ནས་ད་ལྟ་གསུངས་པ་ནང་བཞིན་བྱས་ནས་བྱས་ཨ་ནི་ཁྱོད་རྒྱལ་བ་རིན་པོ་ཆེ་ལ་དད་པ་དམ་ཚིག་ཡོད་རེད་མ་རེད། སྐྱོན་བརྗོད་བྱེད་གི་ཡོད་རེད་ཡོད་མ་རེད་ཟེར། འདི་ཚོ་འོས་འདེམས་གི་སྐབས་ལ་དམངས་གཙོ་མཚན་ཉིད་ཚང་རྒྱུ་གི་ལུང་པ་ཅིག་ཡིན་ན་འདིའི་དྲི་བ་འདི་སླེབས་མ་ཆོག་པ་རེད། ལྷ་དང་འདྲེ་གི་ཆོས་ལུགས་གི་གནས་སྟངས་ར་འདི་ཚོ་ཡིན་ན་ད་ང་ཚོའི་སྤྱི་ཚོགས་ནང་ན་འདི་ཡང་དང་བསྐྱར་གི་སླེབས་བསྡད་ཡོད་རེད། ད་ངས་དང་པོ་ཆི་ཟིག་རེད་ཟེར་ན་ངས་ག་རེ་བསམ་དགོས་ན་ང་ལ་ངས་རྒྱལ་བ་རིན་པོ་ཆེ་གི་གནས་སྟངས་ཡིན་ན་ངས་འདུག་སེ་བསམ་གི་ཡོད། རྒྱལ་བ་རིན་པོ་ཆེ་ལ་ངས་སྐྱོན་བརྗོད་བྱེད་ཆོག་གི་རེད་ཆོག་གི་མ་རེད་ཟེར་ཡ་གི་དེ་དང་པོ་དྲི་བ་དེ་ང་ཚོ་གསལ་བོ་བཟོ་དགོས་གི་རེད། དེ་ག་རེ་ན་རྒྱལ་བ་རིན་པོ་ཆེ་ལ་སྐྱོན་ཅི་ག་རེ་བརྗོད་ཆོག་གི་མ་རེད་པས་ན། སྐྱོན་ཀུན་ཟད་དང་ཡོན་ཏན་ཀུན་ལྡན་གྱི་སྐྱེས་བུ་ཅིག་རེད་ལབ་ན་དེ་ཆོས་ཕྱོགས་ཀྱི་སྐད་ཆ་ཅིག་རེད། དེ་མ་ཡིན་པའི་དམངས་གཙོ་གི་སྒྲོམ་གཞི་ཅིག་གི་ཐོག་ནས་བཤད་ཡོང་ན་རྒྱལ་བ་རིན་པོ་ཆེ་སྐྱོན་ཡོད་མེད་ལ་མ་ལྟོས་པའི་སྐྱོན་བརྗོད་བྱས་ན་འགྲིག་གི་རེད་འགྲིག་གི་མ་རེད། སྐྱོན་ཡོད་ན་ད་དེ་ཡིན་ན་ང་ཚོ་གི་དམངས་གཙོ་གི་ད་ལྟ་གི་རིམ་པ་དེ་ཚད་དེ་འདྲས་ཅིག་ག་སླེབས་མེད་རེད། ད་ཁྱད་པར་དུ་གི་ད་ལྟ་གི་འོས་འདེམས་ར་འདིའི་སྐབས་ལ་ང་སྐྱོན་བརྗོད་བྱེད་ཡ་གི་ཁྱབ་ཁོངས་ཆེ་ཤོས་ཅིག་ག་རེད་ན་སྐྱབས་མགོན་རིན་པོ་ཆེ་དང་འབྲེལ་བའི་དད་པ་དམ་ཚིག་ཟིག་ཁ་ཁེལ་ཡོང་ནས་ཅིག་ད་དེ་བཤད་དགོས་རེད། ད་ད་ལྟ་པད་མ་ལགས་ཀྱིས་གསུངས་པ་ནང་བཞིན་ཅིག་ད་དེ་ཤུགས་ཆེ་རུ་འགྲོ་དགོས་རེད། ཡིན་པ་ཡིན་ན་ད་ངས་འདི་ལ་ཅིག་ད་ལྟའི་སྐབས་ལ་གསལ་བཤད་བྱས་ནས་ཅིག་རྒྱ་ཆེའི་མི་མང་ལ་ཧང་སང་ཡ་གི་ཅིག་གོ་བརྡ་འཕྲོད་འགྲོ་ཡ་ཟིག་ཨ་ནི་ངས་ཅང་མཐོང་གི་མེད། ད་ཡིན་པ་ཡིན་ན་ར་ད་ང་རང་གི་ངོས་ནས་བཤད་ཡོང་ན་ལྷག་བསམ་རྣམ་དག་ཟིག་ན་རེད། དེའི་ཐོག་ནས་ངས་ག་རེ་རེད་ན་སུ་ལ་སྐྱོན་བརྗོད་བྱེད་གི་ཡོད་མེད་དེ་ངས་གལ་ཆེན་པོ་འཛིན་གི་མེད། ངས་གལ་ཆེ་ཤོས་དེ་ང་རང་གི་སྐད་ཆ་ལ་ནང་འགལ་འདུག་མི་འདུག་ངའི་སྐད་ཆ་དེ་གཏན་ཚིགས་དང་མཐུན་གི་འདུག་མི་འདུག་ངའི་བསམ་བློ་བཏང་ས་དེ་འདྲས་ཅིག་རེད་མ་གཏོགས། ཨ་ནི་ཅིག་ད་ཅིག་སྐྱོན་བརྗོད་འདྲ་དེ་ཚོ་རིགས་ལ་ང་ལ་སྐྱོན་བརྗོད་བྱིན་པ་གནས་ལུགས་དང་རྒྱུ་མཚན་ཡོད་པའི་སྐྱོན་བརྗོད་ཡིན་པ་ཡིན་ན་ང་དང་ལེན་བྱེད་རྒྱུ་རེད་མ་གཏོགས་གཞན་པ་གང་མེད། ད་ཁྱབ་ཁོངས་གཞན་པ་ཅིག་ནས་བཤད་ན་ང་སྔོན་མ་རྩོམ་པ་པོ་དང་ཨ་ནི་ཅིག་ཉམས་ཞིབ་པའི་གནས་སྟངས་ཅིག་གི་ཐོག་ནས་ཨ་ནི་ངས་བཤད་རྒྱུ་གི་སྐད་ཆ་དེ་ཚོ་སྲིད་སྐྱོང་ཅིག་གི་གནས་བབ་ནས་བཤད་ན་འོས་ཤིང་འཚམ་པ་མིན་ན་ངས་སྐད་ཆ་སྐོར་ཅིག་ཕྱིར་འཐེན་བྱེད་ཡ་དང་ཨ་ནི་དེ་ལ་འབབ་པའི་རྒྱ་ཆེའི་མི་མང་ལ་ཡང་ཅིག་ག་རེ་འགྲེལ་བཤད་རྒྱབ་དགོས་ཀྱི་འདུག་དེ་བྱས་ན་འགྲིག་གི་རེད་བསམ་གི་འདུག་དེ་གནས་སྟངས་དེ་འདྲས་ཅིག་རེད་ཨང་། ལགས་སོ། ཀླུ་མཁར་བྱམས་ལགས། ད་དུས་ཚོད་མང་པོ་ཞིག་མི་འདུག་དྲི་བ་འདི་ལ་ལན་ཐུང་ཐུང་ཅིག་རྒྱག་རོགས་གནང་། ད་ཁྱེད་གོང་དུ་ངོ་སྤྲོད་བྱས་པའི་དབུས་བོད་མིའི་སྒྲིག་འཛུགས་ཟེར་བ་འདི་ད་བཙན་བྱོལ་བོད་གཞུང་ལ་བསྒྱུར་དགོས་ཡིན་ནས་གསུངས་སོང་། དེ་ལ་ཅིག་དཀའ་ངལ་ག་རེ་ག་རེ་ཅིག་འཕྲད་སྲིད་ཀྱི་འདུག་གོ་དེ་རུ་ད་གདོང་ལེན་བྱ་སྟངས་ག་རེ་ག་རེ་ཅིག་འདུག་སྐར་མ་1་གི་ནང་ལན་འདི་བརྒྱབ་ན། ལོ། ད་དེ་ལ་སྐར་མ་1་ར་དགོས་ཀྱི་མི་འདུག་དེ་ལ་དཀའ་ངལ་འཕྲད་ཀྱི་མ་རེད། དཀའ་ངལ་འཕྲད་ཀྱི་རེད་ཟེར་ཡ་དེ་ང་ཚོ་གི་དཀའ་ངལ་མེད་རྒྱུ་ཅིག་ལ་དཀའ་ངལ་ཡོད་རེད་ཟེར་རྒྱ་ཆེའི་མི་མང་ལ་ཨ་ནི་འགྲེལ་བཤད་རྒྱབ་སྟངས་ཅིག་གི་དཀའ་ངལ་རེད། དཀའ་ངལ་གཞན་པ་དེ་དེ་བསྒྱུར་བ་ཡིན་ན་བོད་རྒྱ་ཞི་མོལ་ཡོང་གི་རེད་ཟེར་སྐད་ཆ་དེ་བཤད་པ་རེད། ད་དེ་བོད་རྒྱ་ཞི་མོལ་མ་ཡོང་པ་གི་གནས་སྟངས་དེ་དེ་རེད། དེ་ཡིན་པ་སོང་ཙང་དེ་ངས་གྲོས་ཚོགས་ནང་ལ་འགྲེལ་བཤད་གསལ་བོ་ཅིག་བརྒྱབ་པ་ཡིན་ན་ངས་དེ་དཀའ་ངལ་ཡོད་པ་ཅིག་ལ་ངོས་འཛིན་བྱེད་ཀྱི་མེད་ལགས། ལགས་སོ། ཀླུ་མཁར་བྱམས་ལགས། ད་དྲི་བ་མཐའ་མ་དེ་ཡིན། ད་འོས་བསྡུ་ད་སྔོན་འགྲོའི་འོས་བསྡུ་འདི་ལ་སོགས་པ་ད་ཉེ་གི་ནོ་སྟབས་ཀྱིས་ད་འོས་ཤོག་འཕེན་མཁན་འདི་ཚོ་ཅིག་མཐའ་སྡོམ་གི་ཚུལ་དུ་ད་ག་རེ་ག་རེ་གསུང་ཡ་ཅིག་ཡོད་ན། ལགས་རེད། ད་འོས་ཤོག་དེ་སྲིད་སྐྱོང་གི་འོས་ར་འགྲོ་གི་ཡོད་རེད། གྲོས་ཚོགས་འཐུས་མི་ཚོ་གི་འོས་ར་འགྲོ་གི་ཡོད་རེད། དེ་ཡིན་པ་སོང་ཙང་ད་འདི་ཆ་ཚང་ལ་འོས་འཕེན་ནས་ཆ་ཚང་གི་ངོས་ནས་ཨ་ནི་ད་ག་རེ་ང་ཚོ་གྲོས་ཚོགས་གི་འཐུས་མི་ཡིན་ན་རེད། ད་ག་ནང་བཞིན་གི་སྲིད་སྐྱོང་ཡིན་ན་རེད། འོས་གི་ནང་ལ་ཆ་ཤས་ལེན་དགོས་ཡ་དེ་ངས་ཧ་ཅང་གི་གལ་ཆེན་པོ་མཐོང་གི་ཡོད། ཨ་ནི་དེ་ཡར་རྒྱས་འགྲོ་དགོས་ཡ་གི་རྒྱུ་མཚན་གཅིག་རེད། ད་ཡིན་ན་སོ་སོ་གི་ངོས་ནས་ཨ་ནི་འོས་བླུག་ས་གི་མི་དེ་ལ་ཆ་རྒྱུས་ཡར་རྒྱས་གཅིག་ག་མེད་པའི་ཐོག་ནས་གཞན་པ་གི་ཤུགས་རྐྱེན་འདྲ་དེ་འདྲས་གི་འོག་ནས་འོས་བླུག་ག་ཡིན་ན་དེ་བླུག་པ་དང་མ་བླུག་པ་གཉིས་ཆ་གི་མ་བླུག་པ་དེ་གལ་ཆེ་གི་རེད། དེ་ཁོ་མང་ཉུང་གི་གནད་དོན་གཅིག་མ་རེད། སོ་སོ་གི་འོས་བླུག་པ་དེ་སྤུས་ཀ་དག་མོ་གཅིག་དང་དངོས་གནས་དྲང་གནས་འོས་བླུག་ནས་བླུག་སོ་གི་མི་དེ་ལ་རྒྱུས་ཡོད་པའི་ཐོག་ནས་བླུག་དགོས་ཡ་དེ་ངས་ཧ་ཅང་གལ་ཆེན་པོ་རེད་བསམ་གི་ཡོད། དེ་མ་གཞི་གོ་ཐོས་རྣ་ཐོས་ཙམ་ཙིག་ཤེས་བཞག་ཅིག་ངའི་པཱ་ལགས་གི་ཡག་པོ་འདུག་ཟེར་གི་འདུག་ངའི་ཨ་མ་གི་ཡག་པོ་འདུག་ཟེར་གི་འདུག་དེ་ཡིན་པ་སོང་ཙང་བླུག་ག་རེད་ཟེར་ཡ་གི་དུས་རབས་དེ་ཡོལ་ཚར་བ་རེད། དེ་ཡིན་པ་སོང་ཙང་གཅིག་ནས་འོས་བླུག་ཡ་ལ་ཆ་ཤས་ལེན་དགོས་རེད། གཉིས་ནས་ཆ་ཤས་དེའི་སྔོན་ལ་སོ་སོ་གི་འོས་བླུག་ས་གི་མི་དེ་ཚོ་ལ་རྒྱུས་ལོན་གསལ་བོ་ཅིག་བྱེད་དགོས་གི་རེད་ཟེར། ད་ངས་དེ་ཅིག་ཞུས་ནས་འགྲོ་སོང་། རེད། ད་མི་དེ་ཚོ་ཅིག་རྒྱུས་ལོན་བྱ་ཡའི་སྒང་ནས་ད་ད་ལྟ་ཅིག་ད་རྒྱ་གར་གི་ནང་གི་ས་ཁུལ་མང་པོ་ཞིག་ན་ལས་འགུལ་མང་པོ་ཞིག་སྤེལ་བཞིན་པ་ཡིན་ཙང་ད་ཁྱོད་རང་ཚོ་ཞུས་མི་མང་པོ་ཅིག་གི་ག་ས་ཆ་མང་པོ་ན་གཏམ་བཤད་གནང་བཞིན་པ་རེད། ད་ཅིག་གཏམ་བཤད་གནང་ཡ་དེ་ཚོ་ཚང་མ་ལ་མཉམ་ཞུགས་བྱ་མི་ཐུབ་ན་ཡང་ད་བརྒྱུད་ལམ་གཞན་པ་ཁག་ནས་ཅིག་ཉན་ཡ་དང་ཡང་གོ་བསྡུར་བྱ་ས་མང་པོ་ཞིག་འདུག་དེ་འདྲ་ཡིན་ན་ར་ད་ཀླུ་མཁར་བྱམས་ལགས་ཁྱེད་གོང་དུ་ངོ་སྤྲོད་བྱས་ཏེ་དབུས་བོད་མིའི་སྒྲིག་འཛུགས་ཀྱི་དབུ་མའི་ལམ་དེ་ལ་འགྱུར་བ་གཏང་གི་ཡིན་པའི་དེའི་སྐོར་ནས་ཅིག་གསུངས་སོང་། དེ་འགྱུར་བ་གཏང་ཡ་དེ་ལ་ཁྱོད་དཀའ་ལས་ཆེན་པོ་ཞིག་འཕྲད་ཀྱི་རེད་བསམ་གི་འདུག་བས། དེ་ལ་དཀའ་ལས་ཡོད་ཀྱི་མ་རེད་བསམ་གི་འདུག་ད་དབུ་མའི་ལམ་ལ་དཀའ་ངལ་ཆེན་པོ་ཞིག་གི་ཡོད་ཀྱི་མ་རེད། ག་རེ་ཡིན་ན་དབུ་མའི་ལམ་གྱི་སྲིད་བྱུས་ཟིན་པ་དེ་ང་ཚོ་གི་དམིགས་ཡུལ་ཅིག་ཡོད་རེད། ང་ཚོ་གི་ངོས་ན་བསྒྲུབ་བྱ་ཅིག་ཡོད་རེད། དེ་གཅིག་ག་ར་འགྲུབ་ཀྱི་མེད་པ་བྱས་ནས་ཀྱི་ལོ་30 40་ལ་འདུག་སེ་བསྡད་པ་ཡིན་ན་ད་སྐོར་ར་ར་སྐོར་ར་བརྒྱབ་པའི་བསྡད་ཡོད་རེད། ད་རྒྱ་ཆེའི་མི་མང་ལ་ཆ་བཞག་ན་ད་སྒང་ནས་བསྡད་མཁན་དེ་ཚོ་ལ་ངོ་ཚ་ཡ་མེད་ན་རེད། ངས་བཤད་ཀྱི་ཡོད། འོག་ནས་བསྡད་མཁན་མི་མང་འུ་ཐུག་ཡོད་རེད། ད་ད་རེས་ཀྱི་གྲོས་ཚོགས་འདི་དང་ད་རེས་ང་ལངས་པ་གི་འདི་གི་དབུ་མའི་ལམ་ལ་འགྱུར་བ་གཏང་དགོས་ཡ་གི་སྤྱི་ཚོགས་ནང་གི་གནས་སྟངས་མང་པོ་ཅིག་རང་བཞིན་གི་ཁ་གྲག་ཡོང་གི་རེད་བསམ་གི་འདུག་ཉི་མ་དེ་ལ་ངས་མ་རྩ་དེ་ཁྱེར་ནས་ཀྱི་གྲོས་ཚོགས་ནང་ལ་ཞུ་གཏུག་བྱེད་དགོས་ན་རེད། རྒྱལ་སྤྱིའི་ཐོག་ལ་ཞུ་གཏུག་བྱེད་དགོས་ན་རེད། ཡང་ན་བཙན་བྱོལ་སྤྱི་ཚོགས་ནང་ནས་ད་ཛ་དྲག་གི་ཚོགས་ཆེན་དེ་འདྲའི་འཚོགས་དགོས་ཀྱི་ཡོད་ན་རེད། ངས་ཐབས་ལམ་སྣ་ཚོགས་ཟིག་བརྒྱུད་ནས་ཀྱི་འདི་འགྱུར་བ་གཏང་གི་རེད། ང་སླེབས་པའི་ཉིན་མོ་ལ་འགྱུར་བ་གཏང་དགོས་ཡ་གི་རྒྱབ་ལྗོངས་ཁ་གསལ་བོ་བྱུང་བ་རེད། དེ་ཡིན་པ་སོང་ཙང་ངས་དེ་དཀའ་ངལ་ཆེན་པོ་ཟིག་ག་མཐོང་གི་མེད། ག་རེ་ན་དཀའ་ངལ་ཆེན་པོ་ཟིག་ག་མཐོང་གི་མེད་པ་གི་རྒྱུ་མཚན་ག་རེ་ན་དབུ་མའི་ལམ་ཁོ་རང་གི་ལས་ཀ་བྱེད་གི་མེད་པ་སོང་ཙང་དེ་རྒྱ་ཆེའི་མི་མང་ལ་ངོ་སྤྲད་བཞག་པ་ཡིན་ན་དེ་ལས་གཞན་པ་གི་ཨ་ནི་ད་ང་ལ་དཀའ་ངལ་གང་མི་འདུག་བསམ་གི་འདུག་ལགས་སོ། ཀླུ་མཁར་བྱམས་ལགས་ཐུགས་རྗེ་ཆེ་ཞུ་ནི་ཡིན། ད་གོང་དུ་ང་རང་ཚོ་བཅར་འདྲི་ཞུ་ས་ནི་ཨ་མཚོ་ཀླུ་མཁར་བྱམས་ལགས་ཡིན། ཀླུ་མཁར་བྱམས་ལགས་ད་དེ་རིང་གི་ལས་རིམ་ནང་དུ་མཉམ་ཞུགས་གནང་བ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཀླུ་མཁར་བྱམས་ལགས། ཡང་དེ་བཞིན་ད་ལྟ་ནས། ཨོ་ཡ་པདྨ་རྡོ་རྗེ་ལགས་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཨ་ནི་གོ་སྐབས་གནང་བ་ཐུགས་རྗེ་ཆེ་ཧང་། ལགས་སོ། ད་སྲིད་སྐྱོང་གི་འོས་མི་ལངས་མཁན་གཞན་དག་གསུམ་ཆ་ལ་ཡང་བཅར་འདྲི་ཞུ་བ་གི་དུས་ཚོད་གོ་སྒྲིག་གི་ད་ལན་སླེབས་པ་དང་བསྟུན་ནས་ང་རང་ཚོས་རིམ་བཞིན་དུ་བཅར་འདྲི་ཞུ་རྒྱུ་ཡིན་པས་ཚང་མ་དུས་ཚོད་ལྟར་ཉན་པར་ཞུ།